ལམ་ཁ་བརྒྱུད་ནས་སྐྱེ་ཨ་ནི་ཡིད་ཀྱིས་ནི་ས་ཆ་སྟོང་པ་ཅིག་མ་གཏོགས་མཐོང་ཡ་ག་གེ་ཡོད་མ་རེད་པ། ཧ་མ་དེ་ནང་ལ་ལྟད་མོ་དེ་འདྲ་ཅིག་བསྟན་སོང་ཟེར་གྱི་མཛུབ་གུ་ཅིག་བཙུགས་ཡ་ཡོད་མ་གཏོགས་གཞན་ག་གེ་ཡོད་མ་རེད་པ། དེ་ཡང་མི་རྟག་པ་ཡིན་པའི་ཨ་ནི་རྐྱེན་རེད་པ། དེ་འདྲ་ཡིན་ཙང་རང་རང་ལ་མི་རྟག་པ་བློ་ལ་འཆར་ཡ་གི་སྐུལ་མ་གཏོང་མཁན་གྱི་དགེ་བའི་བཤེས་གཉེན་ལྟ་བུ་ཅིག་རེད་པ། ངོ་མ་བྱེད་ཀྱི་ཡིན་ན། གློག་བརྙན་ལྟ་བ་དང་ཟློས་གར་འཁྲབ་ས་གི་ལྟད་མོ་ལྟ་བ་ལ་སོགས་པ་དང་ཁྲོམ་ཆེན་པོ་ཅིག་ལ་སླེབས་པ་ལ་སོགས་པ་དང་མི་ཚོགས་ཆེན་པོ་ཅིག་ལ་ལྷག་མི་མང་པོ་ཚོགས་ས་གི་ནི་དེ་འདྲ་ཅིག་ལ་སླེབས་པ་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ནི་ནང་ཤེས་ཡིན་ཟེར་ན་སྟོང་པ་རྐྱང་རྐྱང་ཅིག་ཆགས་ཀྱི་ནི་ག་གེ་མེད་པ་ཅིག་ཆགས་འགྲོ་གི་འདུག་བ། དེ་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་མི་རྟག་པ་ཡིན་པའི་མཚོན་རེད་བ། ཉིན་11པ་བྱེད་ཀྱི་དེ་ནི། ད་ལྟ། དེ་ནས་གསེར་སྲང་རི་རབ་དང་བཅས་པ་འགྲོ་བ་རྣམས་ཀྱི་གར་ལ་ལྟ་བའི་སྐད་ཅིག་ལ་བརྒྱུད་ནས་འགྲོ་ཞིང་། རི་ལྟ་བུ་དེ་ཚོ་ནི་ཆུ་ཡོང་དུས་སྐོར་ལ་མགྱོགས་པོ་ཞེ་པོ་ཅིག་ཡོང་གི་འདུག་བ། ག་ལེ་ག་ལེ་མི་ཡོང་བ་ཅིག་ནི་དཔེ་ཕག་རྩ་འགྲམ་བརྒྱུད་ནས་ཡོང་གི་འདུག་བ། རང་གི་ཚེ་དེ་དེ་ལས་མགྱོགས་པ་ཡོད། དེ་ལས་ཀྱང་མགྱོགས་པ་ཡོད། དེ་ཡི་ཕྱིར་ད་ལྟ་ཉིད་ནས་ཆོས་བྱེད་སྙམ་པ་དང་། དེ་ཡང་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་སྒྲུབ་པ་བྱས་པའི་ལམ། བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་འཇུག་པ་ཉིད་མཆོག་ཡིན་པས། དེས་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཕྱིར་བྱང་ཆུབ་ལམ་གྱི་རིམ་པའི་ད། དེ་ལྟར་དེ་ཞེས་བྱ་བ་ཤེས་སོང་། ད་ཕྱི་མ་ག་པར་སྐྱེ་རེད་ཟེར་ན། ཐོག་ལྟ་ཞོག་ཁ་ཡོང་མཁན་ད་རེས་ཟེར་ན་ཞེ་དྲག་འདུག་ཨང་། མོ་འགྱོ་རུ་ཅིག་ཟེར་འདྲ་མི་འདྲ། རྩིས་བཞག་རུ་ཅིག་ཟེར་ཡིན་དེ་འདྲ་ཞེ་དྲག་འདུག་ཨང་། དེ་ཚོ་བས་རྩིས་བཞག་ནས་མོ་འགྱོ་བ་དང་རྩིས་བཞག་ནས་ཁོ། བདེ་བ་ཅན་གྱི་ཞིང་ཁམས་ནང་ཅིག་བཞག་ཟེར་ན་ཡང་དེ་ཡིན་དེ་ག་ཡ་མ་རེད་པ། དམྱལ་བ་མནར་མེད་ནང་ཅིག་བཞག་ཟེར་ན་ཡིན་དེ་ག་ཡ་མ་རེད་པ། སོ་སོ་རང་གིས་མ་ཤི་གོང་ལ་བྱས་བཞག་གི་དེ་ཡིན་དེ་ཡོད་པ་ཅིག་རེད་པ་ངོ་མ། གཏན་འཁེལ་བ་དེ་སོ་སོ་རང་གིས་བྱས་བཞག་གི་དེ་ཡིན་པ་རེད། དེ་མི་དགོས་ཏེ། སྐྱེ་བ་ཕྱི་མ་ཅིག་ངེས་པར་དུ་ལེན་དགོས་རེད་པ། ཤི་བྱས་ནས་སྐྱེ་བ་ཕྱི་མ་མ་འགྲོ་བ་ལ་བསྡད་ས་ཡོད་མ་རེད། ཨ་ནི་རང་དབང་ཡོད་པ་ཡིན་ན་ཨ་ནི་ཉིན་མི་ཚང་མ་དང་ཆ་རང་དབང་ཡོད་པ་ཡིན་ན་ངན་སོང་ནང་འགྲོ་མཁན་ཅི་ཡང་ཡོད་མ་རེད། གང་ག་བདེ་འགྲོ་ཤ་སྟག་འགྲོ་དགོས་རེད་པ། དེ་ཡིན་ན་ངན་སོང་བ་ད་ལྟ་ཅི་ཡང་ལེན་གྱི་མ་རེད་པ། དེས་ན་ཕྱི་མ་གང་དུ་སྐྱེ་བ་ནི་ལས་ཀྱི་ཐག་ཅི་ལ་ཡང་སེམས་བརྟན་པོ་གནས་ཡི་མི་འདུག་དགའ་ལྡན་ལྷ་བརྒྱ་མ་འདོན་ས་དེ་འདོན་ཡིན་ན་མ་འདོན་ཡིན་ན། ཡང་ན་ད་གི་སྒོ་ཅིག་བཙུགས་ཡོད་དེ་དངོས་གནས་དྲང་གནས་འགྲོ་ཡིན་ན་མ་འགྲོ་ཡིན་ན། ཡང་ན་ནི་རྫོགས་ཚར་དེ་བ་ཅིག་ལ་སྐྱེ་བ། སྐྱེས་དེ་བ་ཅིག་ལ་ཚང་ཡོད་ན་མ་ཚང་ཡོད་ན་སོ་སོ་འདྲ་མོ་དེ་འདྲ་དྲན་དགོས་ཡོད་དེ་འདྲ་མང་པོ་ཡོང་གི་འདུག་བ། དགེ་བ་ཕྲན་བུ་ཡོད་པ་ཡང་ཁོང་ཁྲོ། ཁོང་ཁྲོ་དང་ལོག་ལྟ་ཡིས་བཅོམ་ཟེར། དགེ་བ་ཕྲན་བུ་རྩ་བ་ནས་མེད་པ་བྱས། དགེ་བ་ཕྲན་བུ་ཕྲན་བུ་ཅིག་ཡོད་པ་ཡིན་ན་ཁོང་ཁྲོ་ལོག་ལྟ་དེ་ཚོ་ལས་སླ་པོ་ཞེ་དྲག་རེད་བ། ཁོང་ཁྲོ་ཟེར་མཁན་དེ་ད་ལྟ་ད་ལྟ་ཉིད་ནས་སྐྱེ་འོང་གི་འདུག་བ། མི་དགེ་བའི་ཆུང་ངུའང་ཉིན་རེ་ཞག་རེ་ལྡབ་འགྱུར་ལྡབ་འགྱུར་དུ་འཕེལ་ཟེར། མི་དགེ་བའི་དེ་མ་བཞག་ནས་བཞག་པ་ཡིན་ན་ལྡབ་འགྱུར་ལྡབ་འགྱུར་ལ་འགྲོ་གི་རེད། དེ་ཙམ་མ་ཟད། སྔོན་སྲིན་པོ་དང་མི་མ་ཡིན་དུ་ཆུ་སྲིན་གཅན་གཟན་གདུག་པ་ཞིག་སོགས་སུ་སྐྱེས་ནས། སྡིག་པ་ཚབས་པོ་ཆེ་བྱས་པ་མང་དུ་ཡོད་པའི་ཁར། ཚེ་འདི་ཡང་གོང་དུ་སྨོས་པ་ལྟར་སྡིག་པ་སྟོབས་ཆེ་གྲངས་མང་ཞིག་བསགས་ཡོད་ལ། སྡིག་པ་སྔ་མ་མང་པོ་ཞིག་བསགས་ཚར་རེད། ཚེ་སྔ་མ་ཡང་མང་པོ་བསགས་ཚར་རེད་ལ། ཚེ་འདི་ལ་ཡང་མང་པོ་བསགས་ཚར་རེད་པ། མང་པོ་ཞིག་བསགས་ཏེ་ཤི་ཁ་ལ་ཁ་རེད་དེ་ཁོ་ལ་གཉེན་པོ་སྟོབས་བཞི་ཡི་སྒོ་ནས་བས་གཙང་མ་ཡག་པོ་བཤགས་བྱས་ནས་བློ་བདེ་འཁེལ་ཐུབ་པ་ཞིག་བྱུང་རེད་ཅེ་ན་ད་འགྲིག་གི་རེད་དེ། དེ་བྱེད་མི་ཐུབ་པ་དེ་ད་ལྟ་གི་ཁ་དོག་དེ་ལ་ཤེས་ཀྱི་རེད་བ། ང་ཚོ་ད་ལྟ་རང་གི་ཁ་དོག་དེ་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ཙང་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་ནས་གཙང་སེལ་ཉེ་བ་ཅིག་བཟོ་མི་ཐུབ་པ་དེ་རང་གིས་རང་ཉིད་པས་ལྐོག་གྱུར་མ་ཡིན་ཟེར་ས་ཤེས་ཀྱི་རེད་བ། རང་གིས་རང་མངོན་གྱུར་རེད་བ། ད་དེ་ཤེས་དགོས་རེད་ཟེར། དེས་ན་དགེ་མི་དགེ་གཉིས་ནས་ཀྱང་མི་དགེ་བས་རང་གང་སྟོབས་ཆེ་བ་མངོན་སུམ་ཚད་གྲུབ་ཡིན་པས་ཕྱི་མ་ངན་སོང་དུ་འགྲོ་བ་ལས་འོས་མེད། ངན་སོང་དུ་མི་འགྲོ་བའི་གདེང་ནི་དགེ་སློང་བཟོད་པ་མ་ཐོབ་པར་མི་སྐྱེ་ལ་ཟེར། ངན་སོང་དུ་མི་འགྲོ་བའི་གདེང་འཁེལ་གྱི་དེ་བཟོད་ཐོབ་ངན་སོང་ཡོང་མི་གཏོང་ཟེར། དགེ་སློང་བཟོད་པ་ཐོབ་དགོས་རེད་བ། དགེ་སློང་བཟོད་པ་དེ་ཐོབ་ཚར་སོང་ན་རང་ཉིད་རང་བློ་རང་ལ་ལྐོག་ཏུ་མི་འགྱུར་ཡིན་ཙང་རང་གི་དགེ་སློང་བཟོད་པ་ཐོབ་ཡོད་པ་ཚོ་ཡིན་ན་ཡང་ད་ག་རེད། གཤིན་རྗེ་འཆི་བདག་ལ་ཞེད་དགོས་ཀྱི་མེད། རང་ཉིད་དགེ་སློང་བཟོད་པ་ཐོབ་མེད་པ་ཡིན་ན་ཨ་ནི། ཚེ་ཕྱི་མ་ངན་སོང་གི་འཇིགས་པ་དེ་ཡིན་ན་ཐར་ཡོད་མེད། ངན་སོང་ལས་ངེས་པར་དུ་འཇིགས་དགོས་རེད། ཤི་བྱས་ནས་ངན་སོང་ལས། ག་རེ་ཟེར་དགོས་ཡིན་ན་སྡུག་བསྔལ་དེ། འཇིགས་སྐྲག་མ་སྐྱེས་ཀ་མེད་ཅིག་ཡོང་གི་རེད། དགེ་སློང་བཟོད་པ་ཐོབ་ཚར་ཡིན་ན་ཨ་ནི་དགེ་སློང་བཟོད་པ་ཐོབ་པ་དེ་རང་གིས་རང་ཐོབ་ཏུ་མ་གཏོགས་རང་ཉིད་ཤི་གི་རེད་མ་གཏོགས་མི་གཞན་གྱིས་ཤི་གི་མ་རེད་བ། བྱང་སེམས་དག་མ་ཚར་ཡོད་མ་རེད། ག་གེ་ཡོད་མ་རེད། སང་ཉིན་ཡར་ཡོང་དུས་ཁོ་སྒོ་ཕྱེ་ནས་མ་ཤེས་བྱས་ཨ་ནི་རྗེས་མ་སྒོ་བཅག་ནས། སྒོ་བཅག་ནས་ཡར་འཛུལ་དུས་ཁོ་ལ་ཚེ་ན་ཁོ་ཤི་ཚར་ཡོད་ད། ཚེ་ན་ཁོ་ནི་རྐྱེན་ཕྲན་བུ་ཅིག་དང་འཕྲད་བྱས་ནས་ཁོ་ཤི་ཚར་ཡོད། སང་ཉིན་རེད་ད་རོ་མ་སྟོན་རྒྱུ་རེད་མ་གཏོགས་ཡོད་མ་རེད། དེ་འདྲ་ཞེ་དྲག་བྱུང་སོང་བ་དེ་འདྲ། བློ་རྐྱེན་ངན་ཞིག་གིས་རྒྱུ་བྱས་ཏེ་ཤི་ཟེར། སང་ཉིན་བསད་པའི་ཚུལ་དེར་རི་ལུང་ཐམས་ཅད་མེས་གང་བ་ཞིག་ཏུ་སླེབས་ཚར་འདུག་ན་ཇི་ལྟར་བྱེད་ཟེར། ཡང་སང་ཉིན་ང་རང་ཚོ་ཡར་ལོང་བའི་ཚུལ་འདྲ་མི་དེ། ཡར་ལོང་བའི་ཚུལ་དེ་རི་ལུང་ཐམས་ཅད་ཚང་མ་ཐམས་ཅད་མེ་སྲེག་བཏང་བསྡད་ཀྱི། ལྕགས་སྲེག་མེ་འབར་བ་དེ་འདྲ་ཞིག་ཏུ་སྐྱེས་བསྡད་དེ་ཡོད་ན་ཨ་ནི་དེ་གཉིས་ཀ་ཤི་ཚར་བ་རེད་བ། སང་ཉིན་མེ་ཡི་ནང་ལོང་ཚར་དེ་རོ་དེ་མར་བཏོན་འོང་དུས་སོ་སོ་བས་ཤི་བྱས་ནས་དམྱལ་བ་མནར་མེད་ནང་སྐྱེས་ཚར་བ་ཡིན་ན་ཨ་ནི་དེ་གཉིས་ཀ་དེ་ག་རེ་བྱེད་དགོས་རེད། དམྱལ་བ་མནར་མེད་ཟེར་མཁན་དེ་ཐག་རིང་པོ་ག་ཡེ་མ་རེད་བ། ཨོ་དེ་ཆད་མ་ཐག་པ་ལོང་ཚར་དེ་ནང་སླེབས་དེ་ཀྱི་ལུས་ཀྱི་གྲུ་མ་ཡིན་ཁོ་ནས་དམྱལ་བ་མནར་མེད་ནང་སྐྱེས་ཚར་གྱི་རྫབ་ཏུ་ཡོད་རེད་བ། ཇི་ལྟར་བྱེད། དེ་ལྟར་ངན་འགྲོའི་སྐྱེ་ལུགས་ཀྱང་ཕར་ལྟད་མོ་ལྟ་བ་ཙམ་མ་ཡིན་པར། ལྟད་མོ་ལྟ་བ་ལྟར་བྱས་ན་ཡིད་འབྱུང་མི་སྐྱེ་ཞིང་ཟེར། ཕ་མ་ང་ཚོ་དེ་འདྲ་ཅིག་བྱུང་སོང་ང་། ང་ཚོ་ཕ་ཡུལ་སྐྱེས་པ་དེ་འཇུ་པ་གྲྭ་པ་ཅིག་ད་ལྟ་ཕྱག་མཛོད་སྐུ་ཞབས་ཀྱི་ངོ་ཤེས་ཀྱི་རེད། སྦྲ་འཁོར་ལོ་ཟེར་ཞིག་ཡོད་བ། འོ་དེ་གྲོང་འཇུག་འགྲོ་ནས་བཤད་དེ་འགྲོ་ས་ན་ཤི་ཡོད་རེད། དང་པོ་ན་ཚ་དེ་ད་རྩ་ཡོད་རེད། དེ་གྲོང་འཇུག་འགྲོ་ཐུབ་ཀྱི་བ་རེད། གྲོང་འཇུག་སྐད་གཏོང་མཁན་ཡོད་ན་འགྲོ་བ་རེད། གྲོང་འཇུག་ཁ་ལག་ཟ་གི་ཟ་གི་ཕྱིན་ལྟོ་ཟ་གི་ཟ་གི་ཕྱིན་ལས། ད་ག་རང་ཨ་ནི་མར་ཉལ་བའི་བཟོ་ལྟ་འདྲ་ཅིག་བྱས་ད་ག་རང་ཤི་བ་ད། ཞོགས་ཀས་རེད་དེ་གྲང་ཆུ་འགྲོ་དུས་སྐོར་ལ་ཁོ་རང་རྐང་པ་རྒྱུག་འགྲོ་དགོས་རེད། གྲང་ཆུ་ཡར་མ་ལོག་གོང་ནས་ཉི་མའི་གོང་ནས་རོ་ཁྱེར་བྱས་ནས་ཡོང་དགོས་དེ་འདྲ་བྱུང་བ་རེད། ཨ་ནི་དགོང་དག་སྐུ་ཞབས་དབང་ལྡན་དེ་འདྲ་བྱས་སོང་བ། སྐུ་ཞབས་དབང་ལྡན་དགོང་དག་སེར་སྣ་ཁོ་ཚོགས་འདུ་ལ་ཕེབས་པ་རེད། ཚོགས་འདུ་ལ་ཕེབས་ཀྱི་དུས་སྐོར་ལ་ཚོགས་འདུ་མཚན་ཕྱེད་ཙམ་བར་དུ་ད་རེས་སང་བྱེད་ཀྱི་ཡིན་ན་ཆུ་ཚོད་11་ཙམ་བར་དུ་ཚོགས་འདུ་བཀག་གི་རེད། ཚོགས་འདུ་མར་གྲོལ་འོང་དུས་ཨ་ནི་གླང་མགོ་དེ་མ་བཀོག་བྱས་ནས་གླང་མགོ་དེ་ལག་པ་འཁྱེར་བྱས་ནས་ཆར་པ་བབས་ཀྱི་རེད། ཆར་པ་བབས་དུས་སྐོར་ལ་ཨ་ནི་གླང་མགོ་དེ་སེར་སྣ་བྱེད་ཀྱི་རེད་བ། གླང་མགོ་དེ་ལག་པ་འཁྱེར་བྱས་ནས་ཏོག་ཙམ་མར་ཕེབས། ནང་ལ་ཡར་འཛུལ། ནང་ལ་ཡར་འཛུལ་ནས་ཞལ་ལག་འདྲ་ཅིག་མཆོད་ཡོད་ན་མ་མཆོད་མི་འདུག་སྒོ་བརྒྱབ་ནས་ཁོ་རང་སྐུ་ཆུང་མ་གཏོགས་ཡོད་མ་རེད། སང་ཉིན་རེད་དེ་སྒོ་ཕྱེ་ཡོད་མ་རེད། སེར་སྣ་ཁོ་ཡར་ཕེབས་ཚར་རྗེས་ལ་ད་ག་ཉིན་ཐོའི་སྐོར་ལ་མར་རེད་བྱས་ནས་དགོངས་པ་རྫོགས་ཚར་རེད། ད་སང་ཉིན་ཡོད་མ་རེད། དེ་འདྲ་བས་རྐྱེན་གློ་བུར་གློ་བུར་བྱས་ནས་ཤི་བསྡད་མཁན་རྫབ་ཏུ་ཡོང་གི་འདུག་བ། བློ་གྲོས་ཀྱིས་རབ་ཏུ་ཡི་དམ་གྱི་བསྐྱེད་རིམ་བསྒོམ་པ་ལས་ཀྱང་དམྱལ་བའི་གི་བསྐྱེད་རིམ་བསྒོམ་པ་དེ་སྟོབས་ཆེ་གི་རེད། ཡི་དམ་གྱི་བསྐྱེད་རིམ་བསྒོམ་པ་ཡིན་ན་ཁོ་གཅིག་བྱས་ན་ཡག་པོ་ཅིག་ཡོང་གི་རེད། གཅིག་བྱས་ན་ང་རྒྱལ་ཆེན་པོ་ཅིག་མི་དགེ་བ་ཅིག་བསགས་འདུག་གམ། དམྱལ་བའི་གི་བསྐྱེད་རིམ་བསྒོམ་པ་དེ་ཡག་ཤོས་རེད། ད་ལྟ་རང་གི་དམྱལ་བ་ནང་སྐྱེས་ཚར་སོང་སོང་སོ་རམ་བྱས་ནས་མྱོང་བལྟས་ནས་བསྒོམ་པ་ཡིན་ན་དེ་ལ་ཕན་ཡོན་ཅིག་མ་གཏོགས་ཨ་ནི་གཞན་ཁྱོན་ནས་ཡོང་ཡ་ཡོད་མ་རེད། ཕན་ཡོན་ཁོ་ན་ཅིག་མ་གཏོགས་ཡོང་ཡ་མེད་པ་རེད། བྱས་ཙང་ཡི་དམ་གྱི་བསྐྱེད་རིམ་བསྒོམ་པ་ལས་དམྱལ་བ་ལས་བསྐྱེད་རིམ་བསྒོམ་པ་དེ་ཡག་གི་རེད་ཟེར། རང་རེ་ཡི་དམ་གྱི་ལྷ་སྐུ་བསྒོམ་པ་ལ་རྩིས་ཆེན་པོ་བྱས་ཀྱང་དང་པོ་རེ་ཞིག་དམྱལ་བའི་ལུས་དེ་བསྒོམས་ན་ཕན་ལས་ཆེ་བ་འོང་སྟེ་ཟེར། དམྱལ་བའི་གི་ལུས་དེ་བསྒོམས་པ་ཡིན་ན་དེ་ཕན་ཐོགས་ཆེ་གི་རེད་ཟེར། ཚ་དམྱལ་གྱི་སྡུག་བསྔལ་ལ་ཡིད་འབྱུང་དང་པོ་ཐོན་པ་ན་ངེས་འབྱུང་དང་པོ་སྐྱེ་བས་བརྩམས་པའི་འབྲས་བུ་བཟང་ཞེས་ཟེར། ཚ་དམྱལ་གྱི་སྡུག་བསྔལ་དེ་ལ་ཨ་ནི་ངེས་འབྱུང་སྐྱེས་སོང་ན་ངེས་འབྱུང་གི་སྒོ་དེ་ནས་བཟུང་སྟེ་བཙུགས་པ་རེད། ངེས་འབྱུང་གི་སྒོ་བཙུགས་འོང་གི་རེད། དེ་ནས་ནི་འབྲས་བུ་བཟང་པོ་ཅིག་བྱུང་བ་རེད་བ་ཁོ། སྐྱོ་ཤས་སྐྱེས་ཏེ་ང་རྒྱལ་གྱི་སྒྲིབ་པ་སེལ་བ་སོགས་ཡོན་ཏན་ཆེ་སྟེ་ཟེར། ཞི་བ་ལྷས། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བ་སྒྲིབ་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། བདེ་ལ་འཛེམ་ཞིང་དགེ་ལ་དགའ། ཞེས་གསུངས། དལ་འབྱོར་གྱི་ལུས་རྟེན་འདི་ངེས་འབྱུང་དང་སྙིང་རྗེ་སྐྱེ་སླ་བ་དེ་ཡི་རྒྱུ་ཡི་གཙོ་བོ་སྡུག་བསྔལ་བསྒོམ་དགོས། དེས་ན་ངན་འགྲོ་བའི་སྡུག་བསྔལ་བསྒོམ་པ་ལ་གསུངས་ཟེར། འོ་དེ་བཞག་དགོས་འདྲ། ད་དེ་བཞག་བྱས་ནས་ཡང་ད་གི་དེ། ད་རེས་སྒོ་དེ་ནི་ཚོད་རེད་བ། འཆི་བ་མ་དྲན་པའི་ཉེས་དམིགས་ཟེར། ད་ང་རང་ཚོ་འཆི་བ་མི་རྟག་པ་དེ་མ་དྲན་པ་ཡིན་ན་ཉེས་དམིགས་ཆེན་པོ་ཞེ་དྲག་ཡོད་རེད། འཆི་བ་མི་རྟག་པ་མ་དྲན་པ་ཡིན་ན་ཨ་ནི་ཚེ་ཕྱི་མ་སྡུག་བསྔལ་མྱོང་ཡ་ཅིག་མ་གཏོགས་ཡོད་མ་རེད། འཆི་བ་མི་རྟག་པ་མ་དྲན་ནས་མ་ཤི། ཤི་མ་འགྲོ་རེ་བྱས་ན་ད་འགྲིག་གི་རེད། འཆི་བ་མི་རྟག་པ་དྲན་ན་འདྲ་མ་དྲན་པ་ན་འདྲ་ཤི་ནི་ཤི་གི་རེད་བ། ཤི་བ་དེ་ཡིན་ན་འཆི་བ་མི་རྟག་པ་ད་ལྟ་སྒོ་ནས་དྲན་བཞག་གི་ཡིན་ན། ཨ་ནི་དེ་གཉིས་ཀ་དེ་བརྗེད་མི་དགོས་པ་ཅིག་བྱས་ན་བཟོད་ཐུབ་ཀྱི་རེད་བ། འཆི་བ་མི་རྟག་པ་ཁྱོན་ནས་མ་དྲན་ནས་བློ་བདེ་བདེ་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་ཤི་ཉིན་ཁ་དེ་གྲ་སྒྲིག་ཅིག་བྱེད་རྒྱུ་མ་བྱུང་རེད་བ། གྲ་སྒྲིག་ཅིག་བྱེད་རྒྱུ་མ་བྱུང་རེད། དེ་ཡིན་ཙང་འཆི་བ་མི་རྟག་པ་དེ་མ་དྲན་ན་ཉེས་དམིགས་ཆེན་པོ་ཞེ་དྲག་ཡོད་རེད་ཟེར། དེ་ལ་ཡང་དེ་ནི་ཆོས་མི་དྲན་པའི་ཉེས་དམིགས། ཆོས་མ་འགྲུབ་པའི་ཉེས་དམིགས། བསྒྲུབས་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། འཆི་ཁ་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས། མདོར་ན་ཨ་ནི་ང་རང་ཚོ་འཆི་ཁ་ལ་འགྱོད་བཞིན་དུ་འཆི་མི་དགོས་ཟེར་གྱི། དེ་འདྲ་ཅིག་བཟོ་ཡག་ཚོ་ལྟ་དགོས་རེད། འཆི་བ་དྲན་པའི་ཕན་ཡོན་ག་ཚོད་ཡོད་ཟེར་ན་ཕན་ཡོན་དེ་ལ་ཡང་དྲུག་ཡོད། དེ་ནི་དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན་ཟེར། དོན་ཆེ་བ་ཟེར་དེ་འཆི་བ་མི་རྟག་པ་དྲན་ཟེར་ན་དོན་དག་ཆེན་པོ་ཤ་སྟག་བྱེད་ཀྱི་རེད་ཟེར། སྦྱིན་པ་གཏོང་རྒྱུ་དྲན་གྱི་རེད། དེ་ནི་མཆོད་པ་ཕུལ་རྒྱུ་དྲན་གྱི་རེད། ཚུལ་ཁྲིམས་སྲུང་རྒྱུ་དྲན་གྱི་རེད། ད་ག་ནང་བཞིན་བྱས་ན་དད་གུས་ལ་སོགས་པ་དེ་ཚོ་བྱེད་རྒྱུ་དྲན་གྱི་རེད། འཆི་བ་མི་རྟག་པ་དྲན་པ་ཡིན་ན་ཆོས་བྱེད་རྒྱུ་དྲན་འོང་གི་རེད་བ། དོན་ཆེ་བའི་སྐྱོན་བརྗོད་ཅིག་འགྲོ་གི་འདུག་བ། དེའི་ནང་ནས་སྟོབས་ཆེ་བ་རེད། གཞན་མ་ཆོས་བྱེད་པ་ཡིན་ན་ནི་ཉོན་མོངས་པ་རེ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 ་གཉེན་པོ་མ་གཏོགས་བྱེད་ཐུབ་མ་རེད། འཆི་བ་མི་རྟག་པ་དེ་དྲན་པ་ཡིན་ན་ཉོན་མོངས་པ་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་ཐུབ་ཀྱི་རེད། ཉོན་མོངས་པ་ཚང་མ་ཐམས་ཅད་གཉེན་པོ་ལ་འགྲོ་ཐུབ་ཀྱི་རེད། ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་འགྲོ་གི་རེད། འཆི་བ་མི་རྟག་པ་དྲན་ཡོད་ད། དཔེར་ན་མི་གཉིས་རྒྱག་འདྲེ་རྒྱག་གི་ཡོད་པ་ཡིན་ན་ཁོ་འཆི་བ་མི་རྟག་པ་མ་དྲན་ཡོད་ཙང་རྒྱག་འདྲེ་རྒྱག་པ་རེད་བ། ང་རྒྱལ་བྱེད་ཀྱི་ནི། གཅིག་གིས་གཅིག་ནད་མ་ཆགས། གཉིས་ཀས་ནད་མ་ཆགས་ཅེས་རྒྱག་འདྲེ་རྒྱག་རེད་བ། ད་གཉིས་ཀས་འཆི་བ་མི་རྟག་པ་དྲན་སོང་ན་རྒྱག་འདྲེ་རྒྱག་པ་དེ་བཞག་གི་རེད། ཁོང་ཁྲོ་དེ་ཞི་འགྲོ་གི་རེད་བ། ད་ང་གཉིས་ཤི་རེད་སོང་། ཤི་ཁ་ལ་ཁ་དེ་འདྲ་རྒྱག་འདྲེ་རྒྱག་ནས་གང་ཡོང་གི་རེད་སོང་བསོད་ནམས་དྲན་པ་ཡིན་ན་ཨ་ནི་རྒྱག་འདྲེ་རྒྱག་པའི་ཉེས་པའི་སྤྱོད་པ་དེ་ཡང་འགག་འགྲོ་གི་རེད། ཁོང་ཁྲོ་དེ་འགག་འགྲོ་གི་རེད་བ། དེ་ཡིན་ཙང་ཨ་ནི་སྟོབས་ཆེ་བའི་ཕན་ཡོན་ཟེར་གྱི་རེད། ཨ་ནི་ཐོག་མ་གལ་ཆེ་བ། ཐོག་མ་ཆོས་ལ་འཇུག་སྟེ་འཆི་བ་མི་རྟག་པའི་ཀུན་སློང་བཏང་ནས་ཆོས་ལ་འཇུག་དགོས། བར་དུ་གལ་ཆེ་བ་ཟེར་ཏེ་ཨ་ནི་བར་དུ་མུ་མཐུད་ནས་ཆོས་བྱེད་ཐུབ་པ་དེ་ཡང་འཆི་བ་མི་རྟག་པའི་བཀའ་དྲིན་ལ་བརྟེན་ནས་བྱེད་ཐུབ་པ། ཐ་མ་གལ་ཆེ་བ་ཟེར་ཏེ་ཆོས་ཐག་ཆོད་དུ་མི་ཆོད་དེ་འཆི་བ་མི་རྟག་པའི་དྲན་པ་ལ་བརྟེན་ནས་ནི་ཡོང་དགོས་པ། འཆི་བ་མི་རྟག་པ་མ་དྲན་ཡིན་ན་ཐ་མ་ཆོས་མགོ་ཐོན་གྱི་མ་རེད། མཐར་གཞུག་ཡག་པོ་ཅིག་རྫོགས་ཐུབ་མ་རེད། ཨ་ནི་ཐ་མ་ཐ་མ་ཨ་ནི་ག་རེ་རེད་ཟེར་ན་འཆི་ཁ་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་འཆི་བ། འཆི་ཁ་ཨ་ནི་དགའ་བཞིན་སྤྲོ་བཞིན་བུ་ཕ་ཁྱིམ་ལ་འགྲོ་བ་ནང་བཞིན་བྱས་ནས་ནི་འཆི་ཐུབ་པ་དེ་འདྲ་ཅིག་ཡོང་གི་རེད། དེ་དྲན་པའི་ཕན་ཡོན་དུ། ད་ཨ་ནི་དྲན་ན་ག་འདྲ་ཞིག་བྱེད་དགོས་རེད་ཟེར་ན་འཆི་བ་དགུ་ཕྲུགས་དེ་བསམ་པ་དང་འཆི་བ་རྣམ་པ་བསྒོམ་པ་དེ་རེད། འཆི་བ་དགུ་ཕྲུགས་ག་རེ་བསམ་དགོས་རེད་ཟེར་ན་རྩ་བ་གསུམ་རྒྱུ་མཚན་དགུ་མཐའ་དཔྱད་པ་གསུམ། རྩ་བ་གསུམ་པོ་དེ་ག་རེ་རེད་ཟེར་ན་ངེས་པར་འཆི་བ་བསམ་པ་ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་ས་བཅད་རྩ་བ་གསུམ་པོ་དེ་བྱས། ངེས་པར་འཆི་བ་བསམ་པ་དེ། ངེས་པར་འཆི་གི་རེད་ཟེར། ང་རང་ཚོ་ཉི་མ་གཅིག་ངེས་པར་འཆི་གི་རེད་བ། འཆི་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ནི། དེ་བྱེད་ཀྱི་རེད་བ། ཚེ་འདི་རིང་དུ་མི་སྡོད་པ་ག་རེ་ཟ། དེ་ཟེར་ན་འཆི་བདག་ངེས་པར་འོང་ལ། རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། འཆི་བདག་ངེས་པར་དུ་འོང་གི་རེད། དེ་ལ་རྐྱེན་གྱི་སྒོ་ནས་འཆི་བདག་བཀག་ཡ་ཡོད་མ་རེད། འཆི་བདག་དེ་ཡོང་བ་ནི་ཐག་ཆོད། ཤེས་བཞིན་ནི་ཚར་ཆོད། དེ་ཡི་རྐྱེན་གྱི་སྒོ་ནས་ཕར་བཀག་ཐུབ་ཀྱི་རེད་པས་ཟེར་ན་བཀག་ཐུབ་མ་རེད། བཀག་མ་ཐུབ་ག་རེ་ཟེར་ན་ལུས་བཟང་པོ་ཅིག་ལེན་ནའི་བཀག་ཐུབ་མ་རེད། གནས་བཙན་པོ་ཅིག་ནང་བསྡད་ནའི་བཀག་ཐུབ་མ་རེད། ཐབས་ཤེས་རྣམ་པ་སྣ་ཚོགས་བྱས་པ་ཡིན་ནའི་བཀག་ཐུབ་མ་རེད། ཨ་ནི་ཚེ་སྒྲུབ་བྱས་ནས་འཆི་བ་མི་རྟག་པ་བཀག་ཐུབ་ཀྱི་མ་རེད་པས་ཟེར་ན། ཚེ་སྒྲུབ་བྱས་པ་དེ་བསོད་ནམས་ཟད་ནས་ཚེ་མ་ཟད་པ། ཚེ་ཟད་ནས་བསོད་ནམས་མ་ཟད་པ། དུས་མ་ཡིན་པའི་འཆི་རྐྱེན་ཙམ་བཀག་གི་རེད་མ། དུས་དེ་འཆི་བའི་དུས་ལ་བབ་ཚར་སོང་ན་ཚེ་སྒྲུབ་ཀྱིས་ཚེ་རིང་འགྲོ་ཐུབ་མ་རེད། དུས་ལ་བབ་ཚར་སོང་ན་རིང་འགྲོ་ཡ་ཡོད་མ་རེད། འགའ་ཤས་བསོད་ནམས་ཟད་བཞག་ས་ནི་མ། འགའ་ཤས་ཚེ་ཟད་བཞག་ས་ནི་མ། དེ་འདྲ་ཡོང་གི་རེད་བ། དེ་ཙམ་གྱིས་མ་གཏོགས་ནི་ཚེ་སྒྲུབ་བྱས་པ་དང་། ཚེ་དབང་བསྐུར་བ་ལ་སོགས་པ་དེ་ཚོ་གིས་ཚེ་རིང་འགྲོ་གི་རེད་པས་ཟེར་ན་རིང་འགྲོ་གི་མ་རེད། སྔོན་གྱི་ལས་ཀྱིས་ཕོག་པའི་ཚེ་དེ་ལ་ཡིན་ན་སྐར་མ་གཅིག་ཆུ་ཚོད་སྐར་མ་གཅིག་རྣམ་སྨིན་འཇོག་ཡས་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་དེ་ལྟ་བུ་ཡོང་ཉེན་ཁ་དེ་ལུས་ཀྱིས་ཕན་གྱི་མ་རེད། གནས་ཀྱིས་ཕན་གྱི་མ་རེད། ཐབས་གང་འདྲ་ཞིག་བྱས་པ་ཡིན་ནའི་ཕན་གྱི་མ་རེད། དེ་ཡིན་ཙང་ཨ་ནི་ཐག་ག་རེ་བཅད་དགོས་རེད་ཟེར་ན། དེ་ལ་ཨ་ནི་ཆོས་བྱ་དགོས་པ་དེ་ཐག་བཅད་དགོས་རེད། དེ་ཙམ་གྱིས་མ་ཟད་འཆི་བ་དེ་ཡོང་བ་ཙམ་མ་ཟད་ད་ལྟ་ཉིད་ནས་མ་ཡོང་ཉེན་པ་ཡོད། ད་ལྟ་རང་མ་ཡོང་ཉེན་པ་ཡོད། གསོན་པོ་ད་ཚོད་ཙམ་རེད་དེ་གོ་ལ་ཨ་ནི་ཤི་སོང་ཤི་ཚར་ཡང་གོ་མ། ག་རེ་རེད་ཟེར་ན་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་ཅེས། སྒོ་གཉིས་སྟོན་གྱི་ཚེ་ལ་ངེས་པ་མེད་པ་རེད་བ། ནི་འཆི་རྐྱེན་མང་པོ་རེད། གསོན་རྐྱེན་ཉུང་ཉུང་ཅིག་ལས་ཡོད་མ་རེད་བ། གསོན་རྐྱེན་ཚང་མ་ཐམས་ཅད་འཆི་རྐྱེན་ལ་འགྲོ་གི་རེད་བ། ཨོ་དེ་རྒྱུ་མཚན་གཉིས་པ་དེ་རེད་བ། དེ་ཙམ་གྱིས་མ་ཟད་རང་གི་ལུས་དེ་ཤིན་ཏུ་ཉམ་ཐག་པ་ཅིག་དང་ཉམ་ཆུང་བ་ཅིག་རེད་བ། རྐྱེན་ཕྲ་མོ་ཅིག་ལ་བརྟེན་ནས་སྲོག་དེ་ཆད་ཆོག་ཆོག་ཅིག་དཔེར་ན་འབུ་ལ་སོགས་པ་དེ་ཚོས་སོ་གཅིག་བརྒྱབ་པ་ཡིན་ནའི་སོ་བརྒྱབ་པ་ལ་བརྟེན་ནས་དེས་རྐྱེན་བྱས་བྱས་ནས་ཤི་འགྲོ་གི་དེ་འདྲ་ཡོད་རེད་བ། སྐད་ཆ་འདྲ་མི་འདྲ་ཡང་སྒྲ་མ་སྙན་པ་དེ་འདྲ་ཅིག་གོ་བ་ལ་བརྟེན་ནས་ཤི་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། གཡང་ས་ཆེན་པོ་དེ་འདྲ་ནས་ཟག་ལ་སོགས་པ་དང་དེ་འདྲ་ཡོད་རེད་བ། ཨ་ནི་རང་གི་ལུས་དེ་ཤིན་ཏུ་ཉམ་ཐག་པ་ཅིག་རེད་དེ། རང་གི་ལུས་དེ་སྲ་ཞིང་བརྟན་པོ་ཅིག་ཡོད་པ་ཡིན་ནའི་ཨ་ནི་ས་དང་རླུང་བུ་ཉི་མ་ལ་ཉི་མ་བདུན་གྱིས་ནི་སྐད་ཅིག་གིས་ཐལ་བ་ཙམ་ཡང་མི་ལུས་པ་བྱེད་ཐུབ་ཀྱི་ཡོད་ན་རང་གི་ལུས་ཨ་ནི་མཁྲེགས་པོ་ག་ཚོད་ཡོད་ནའི་དེ་ཤི་མ་ཐུབ་ཡ་གི་ཁྱོན་ནས་ཡོང་གི་མ་རེད་བ། དེ་ལ་བརྟེན་ནས་ནི་ནམ་འཆི་ངེས་པ་མེད་པ་རེད། ད་རེས་དེ་ཤི་སོང་། རང་ལས་ཆུང་བ་ཡང་ལོ་ཆུང་བ་ཡང་ཤི་སོང་། རང་དང་རང་མཉམ་ཡང་ཤི་སོང་། ལོ་1་ལོན་པ་ཡང་ཤི་སོང་། གཉིས་ལོན་པ་ཡང་ཤི་སོང་། ལོ་10་ལོན་པ་ཡང་ཤི་གི་འདུག་ལོ་20་ལོན་པ་ཡང་ཤི་གི་འདུག་དེ་འདྲ་ཡིན་ན་རང་མ་ཤི་བྱས་ནས་བསྡད་ཀྱི་རེད་ཟེར་ཏེ་རྒྱུ་མཚན་ཅི་ཡང་གོ་ཡ་ཡོད་མ་རེད་བ། དུས་སང་ད་ཚོད་དེ་ཤི་གི་མ་རེད་ཟེར་གོ་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ནི་ནམ་འཆི་ལ་ངེས་པ་ཡོད་མེད། ནམ་འཆི་ལ་ངེས་པ་མེད་ཙང་ད་ནི་ངེས་པར་དུ་འོང་རྒྱུ་ཡོད་པ་ཡིན་ན་ད་ལྟ་ཉིད་ནས་ནི་ཆོས་བྱེད་དགོས་ཀྱི་རེད། ད་ལྟ་ད་ལྟ་ནས་ཆོས་བྱེད་དགོས་ཀྱི་རེད་ཟེར་དེ་ཐག་བཅད་པ་དེ་བྱས། ད་གསུམ་པ་དེ་ཡིན་ན་འཆི་བའི་ཚེ། ཆོས་མ་གཏོགས་གང་གིས་ཡང་མི་ཕན་པ་ཟེར། གང་གིས་ཡང་མི་ཕན་པ་ཟེར་འདི་ཐོག་མར་ནོར་ལོངས་སྤྱོད་ཀྱིས་མི་ཕན་ཟེར། དཔལ་འབྱོར་ལ་སོགས་པ་ཆེན་པོ་ག་ཚོད་ཡོད་པ་ཡིན་ནའི་འཆི་བ་ལས་ཐར་ཐུབ་ཁྱོན་ནས་ཡོད་མ་རེད། འཆི་ཉེན་ཁ་དེ་རང་གིས་སྣ་ཁ་གཅིག་ཁྱེར་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་སྒོར་མོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བྱེ་བ་དང་དུང་ཕྱུར་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྒོར་མོ་གཅིག་ཁྱེར་ཡོད་མ་རེད་པ། སོ་སོ་སྒོར་མོ་གཅིག་ཁྱེར་མེད་པ་བྱས་ནས་མིའི་ལག་པ་ནས་རྩིས་སྤྲད་བྱས་འགྲོ་རྒྱུ་མ་གཏོགས་ག་གེ་ཡོད་མ་རེད་པ། ནོར་ལོངས་སྤྱོད་ཀྱིས་ཕན་གྱི་མ་རེད་པ། དུག་ལོག་མང་པོ་ཞིག་གོན་རྒྱུ་ཡོད་པ་ཡིན་ན་དུག་ལོག་སྣ་ཁ་གཅིག་ཁྱེར་ཡོད་མ་རེད་པ། རང་གཅིག་པུ་གཅིག་འགྲོ་དགོས་རེད་པ། ད་ག་ནང་བཞིན་བྱས་ནས་གཉེན་བཤེས་མང་པོ་ཅིག་ཡོད་པ་ཡིན་ན་རང་གི་ཕ་མ་སྤུན་ཀྱག་དགའ་པོ་ཉེ་པོ། འཇིག་རྟེན་གྱི་ཁམས་སུ་ནི་ལུང་པ་དེ་ཡོངས་རྫོགས་གང་ག་རང་གི་གཉེན་བཤེས་ལ་ཆགས་ནས། རང་ལ་བྲལ་མ་ཕོད་པ་འདྲ་མོ་ཆགས་དེ་ཡིན་ནའི་ཤི་ཉེན་ཁ་དེ་མི་གཅིག་ཁྲིད་ཡོད་མ་རེད་པ། གང་ག་གཡུག་འགྲོ་རྒྱུ་རེད་མ་གཏོགས། སོ་སོ་རང་ལས་སྐྱེས་པའི་ཕ་མ་ཡིན་ན་སོ་སོ་རང་ལས་སྐྱེས་པའི་ཕྲུ་གུ་ཡིན་ནའི་གཅིག་ཁྲིད་ཡོད་མ་རེད་པ། གཡོག་པོ་ཚེ་འདི་ལ་རང་ཉིད་པས་མཛུབ་གུ་ག་ཤ་མཛུབ་གུ་ག་ཚོད་ནས་ཤ་ཡིན་པ་དེ་འདྲ་བས་ཁ་ཉན་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ཤི་ཉེན་ཁ་དེ་སོ་སོ་གཡུག་འགྲོ་རྒྱུ་རེད་མ་གཏོགས་གཡོག་པོ་དེ་ཁྲིད་འགྲོ་ས་ཡོད་མ་རེད་པ། དམག་མི་སྟོང་ཕྲག་མང་པོ་གི་དཔོན་པོ་ཡིན་ནའི་དམག་མི་གཅིག་ཁྲིད་འགྲོ་ཡོད་མ་རེད། སློབ་མ་སྟོང་ཕྲག་མང་པོ་ཡོད་ཀྱི་བླ་མ་ཡིན་ནའི་སློབ་མ་གཅིག་ཀྱང་ཁྲིད་ནས་འགྲོ་ས་ཡོད་མ་རེད་པ། གང་ག་གཡུག་འགྲོ་རྒྱུ་རེད་པ། ད་གཉེན་བཤེས་ཀྱང་མི་ཕན་པ་དེ་རེད། མཐོང་ན་ནི་རང་གི་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་དེ་མི་ཕན་པ་རེད། ད་ལྟ་ཤ་དང་རུས་པ་དེ་ཐོག་མ་ཨ་མའི་ཁོག་པ་ནས་སྐྱེས་ནས་བཟུང་སྟེ་རང་དང་མཉམ་དུ་ཅིག་ཡོང་བྱས་ནས་ནི་གཅེས་པར་སྐྱེ་བས་ཀྱི་གཅེས་པར་སྐྱེ་བྱས་ནས་ནི་དེ་གཉིས་ཀ་དེ་ཁ་བྲལ་ནས་མ་སྐྱེས་ལས་སྤུ་བཏོན་པ་ནང་བཞིན་བྱེད་ཀྱི་ནས། མ་སྐྱེས་ལས་གད་སྙིགས་འདྲ་ཅིག་ཡོད་པ་ཡིན་ན་གད་སྙིགས་ཚུར་བཏོན་མར་དེ་བཏོན་བཞག་པ་ཡིན་ན་ཁོ་གཉིས་ཁ་བྲལ་ཚར་བ། ཨོ་དེ་ནང་བཞིན་བྱས་ནས་རང་གི་རྣམ་པར་ཤེས་པ་དེ་བར་དོ་ཕྱོགས་ན་སླེབས། རང་གི་ཕུང་པོ་དེ་རྩ་ཆེན་པོ་བྱས་ཏེ་ཁྱེར་ཏེ་ནི་དེ་གཉིས་ཀ་དེ་ཁང་པ་ཁུག་ཀྱོག་ཅིག་ནང་བཞག་ཅིག་བསྡད་ཀྱི་རེད་བ། ཨོ་དེ་ཡིན་ཙང་དེ་གཉིས་ཀ་དེ་རང་གི་ལྷན་ཅིག་སྐྱེས་པའི་ཤ་རུས་ཀྱི་ཕུང་པོ་དེ་མི་ཕན་པ་ཡིན་ན་ཚེ་འདིའི་མཛའ་དང་མི་མཛའ་ལ་སོགས་པ་མཛའ་བོ་ལ་སོགས་པ་དེ་ཚོ་ད་ག་པར་ཕན་གྱི་རེད། ཕན་ག་གེ་ཡོད་མ་རེད། དེ་ཡིན་ཙང་ཕན་པ་དེ་ག་རེ་རེད་ཟེར་ན་དེ་གཉིས་ཀ་དེ་ཆོས་དམ་པའི་ཆོས་བྱས་བཞག་ཡིན་ན་དེ་གཉིས་ཀ་དེ་ཕན་གྱི་རེད། ལུས་དང་གྲིབ་མ་བཞིན་དུ་རྗེས་སུ་འབྲང་བྱས་ནས་ཡོང་གི་རེད། རང་དང་མཉམ་དུ་བྱས་ནས་ཡོང་གི་རེད། རང་ནི་ཤི་ཚར་སོང་ན་དེ་དེ་ཡི་ལུས་གོ་མ་རེད། ད་ཆོས་བྱས་བཞག་མཁན་དེ་རང་དང་མཉམ་དུ་བྱས་ནས་ག་དུས་ཡིན་ནའི་རོགས་བྱེད་ཁ་ཡོང་གི་རེད་མ་གཏོགས། དེ་གཉིས་ཀ་དེ་སོ་སོ་ནས་ཁ་བྲལ་ནས་འགྲོ་ཡ་ཁྱོན་ནས་ཡོང་མ་རེད། སྡིག་པ་བྱས་བཞག་མཁན་དེ་དེ་གཉིས་ཀ་དེ་རང་ལ་གནོད་པ་བྱེད་ཁ་ཡོང་གི་རེད་མ་གཏོགས་དེ་གཉིས་ཀ་གཡུག་དགོས་སོང་ན་གཡུག་ཡ་ཁྱོན་ནས་མེད་པ་རེད། ད་དཀར་ནག་ལས་འབྲས་གཉིས་པོ་དེ་རང་དང་རྗེས་སུ་འབྲང་བྱས་ནས་ཡོང་གི་རེད། ཤི་ནས་མེད་དུ་མི་འགྲོ་བར་སྐྱེ་བ་ཞིག་ངེས་པར་དུ་བླང་དགོས་རེད་བ། སྐྱེ་བ་ཞིག་མ་བླངས་པ་བྱས་ནས་སྡོད་ས་ཁྱོན་ནས་ཡོད་མ་རེད། སྐྱེ་ས་དེ་ཡང་རང་ལ་གདམ་ག་གཏོང་ཡ་ཡོད་མ་རེད། བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་སྐྱེ་ས་ཁྱོན་ནས་ཡོད་མ་རེད། ཡང་ན་བདེ་འགྲོ་དེ་སྐྱེ་གི་རེད། ཡང་ན་ངན་འགྲོ་དེ་སྐྱེ་གི་རེད་བ། བདེ་འགྲོ་དང་ངན་འགྲོ་གཉིས་པོ་དེ་ག་ཅི་རང་ལ་རང་དབང་ཡོད་པ་ཡིན་ན་གདམ་ག་གཏོང་ཆོག་ཡ། རང་ལ་རང་དབང་ཡོད་མ་རེད། རང་ལ་རང་དབང་མེད་ན་སུའི་དབང་དུ་འགྲོ་དགོས་རེད་ཟེར་ན་ལས་ཀྱི་དབང་དུ་འགྲོ་དགོས་རེད། ལས་དེ་མི་དགེ་བའི་སྟོབས་ཆེ་ན་ངན་འགྲོ་འགྲོ་དགོས་རེད། དགེ་བའི་སྟོབས་ཆེ་ན་བདེ་འགྲོ་འགྲོ་དགོས་རེད། ད་དགེ་བ་དང་མི་དགེ་བའི་གཉིས་ཀྱི་ནང་ནས་ནི་ང་ཚོ་མི་དགེ་བའི་ལས་དེ་སྔོན་ལས་བྱས་པ་དང་གོམས་པ་ཆེ་བ་དང་ཉེ་བ་དང་། ལྕི་བ་ལ་སོགས་པ་དེ་དག་རྒྱུ་མཚན་བཞི་ཀ་དེ་ཚང་བ་ཡིན་ཙང་ནི་ངན་འགྲོ་གི་སྡུག་བསྔལ་དེ་ནི་རང་ལ་མྱོང་རྒྱུ་ཡོད་པ་དཔེ་ཐག་ཆོད་པ་རེད། ཐག་ཆོད་ཡིན་ཙང་ངན་འགྲོ་ནང་སྐྱེ་ཉིན་ཀ་དེ་ནི་དམྱལ་བ་ནང་སྐྱེས་སོང་ན་ག་རེ་བྱེད་ཀྱི་རེད་ཟེར་ན། དམྱལ་བ་ནང་སྐྱེས་སོང་ན་དམྱལ་བ་ཚ་གྲང་གི་སྡུག་བསྔལ་ལ་སོགས་པ་ཚོ་སྐྱེས་ཕྱིན་ནས། ད་ལྟ་དཔེར་ན་དྭགས་པོ་འདྲ་མོ་ཅིག་མར་ཉལ་ནས་སྐྱིད་པོ་ཅིག་ཉལ་བསྡད་ཡོད་ན་སང་ཉིན་ད་ཚོད་རེད་ཟེར་གོ་ལ། རི་ལུང་ཚང་མ་ཐམས་ཅད་མེ་འབར་ཏེ་སྐྱེས་དེ་འདྲ་ཅིག་སྐྱེས་ལ་བསྡད་བསྡད་ཡོད་ན་ཨ་ནི་ང་ཚོ་ག་ཅིག་གོ་ཤི་ཚར་བ། དེ་ཉིན་ཁ་དེ་ང་ལས་ཀ་བྱེད་འཕྲོ་མི་ཡོད་ནོ་ལས་དེ་ཡོད་ཟེར་ས་ཡོད་མ་རེད། ང་དེ་ཉིན་ཁ་དེ་དགེ་བཤེས་ལ་ཡིན་ཟེར་ས་ཡོད་མ་རེད། ང་དེ་ཉིན་ཁ་དེ་ཨ་ནི་སློབ་དཔོན་ཡིན་ཟེར་ས་ཡོད་མ་རེད། ག་རེ་ཡིན་ཟེར་ས་ཡོད་མ་རེད། དེ་ཉིན་ཁ་དེ་རང་སྐྱིད་པོ་བྱས་ནས་མ་གི་དེ་མྱོང་དགོས་རེད་བ། ཨོ་དེ་ཟེར་ནས་དེ་ནས་དམྱལ་བའི་གི་སྡུག་བསྔལ་དེ་ཡིན་ན། སྐྱེ་བའི་སྡུག་བསྔལ་བསྒོམས་པ་དེ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས་ཟེར་སྤྱོད་འཇུག་གསུངས་རེད་བ། སྡུག་བསྔལ་མེད་པ་ཡིན་ན་ངེས་འབྱུང་ཡོང་གི་མ་རེད། སྡུག་བསྔལ་བསྒོམས་པ་ལ་བརྟེན་ནས་ངེས་འབྱུང་དེ་ཡོང་གི་རེད། སྡུག་བསྔལ་མང་པོ་ག་ཚོད་མང་བ་ཙམ་གྱིས་ཡོན་ཏན་ཆེ་རུ་ཆེ་རུ་འགྲོ་གི་རེད། སྡུག་བསྔལ་མང་པོ་མེད་པ་བྱས་བདེ་བ་རྐྱང་རྐྱང་བྱས་པ་ཡིན་ན་རང་གི་ང་རྒྱལ་དེ་ཆེ་རུ་ཆེ་རུ་འགྲོ་ཡས་དང་། དེ་འདྲ་མང་པོ་ཡོད་པ་ཡིན་ཙང་རང་ལ་གནོད་བྱེད་ཀྱི་རེད། སྡུག་བསྔལ་མང་པོ་བྱུང་བ་ཡིན་ན་སྡུག་བསྔལ་དེ་ལ་བརྟེན་ནས་ངེས་འབྱུང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བ་དང་། རང་ཉམས་ལ་དཔག་ནས་གཞན་ལ་སྙིང་རྗེ་སྐྱེ་ཡས་དེ་ཡང་ཤུགས་ཆེ་རུ་ཆེ་རུ་འགྲོ་བ་དང་། ཨ་ནི་སྡུག་བསྔལ་དེ་ལ་སྐྱོབ་པའི་སྐྱབས་བཙལ་རྒྱུ་དེ་ཡང་དྲན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ལ་སོགས་པ་དེ་ཚོ་ཡིན་ནའི་ཤེས་ཐུབ་ཀྱི་རེད་ཟེར། དེ་ཡིན་ཙང་སྡུག་བསྔལ་ཟེར་མཁན་དེ་ཡོན་ཏན་མང་པོ་ཅིག་ཡོད་རེད། དེ་ཡིན་ཙང་ད་ལྟ་ང་རང་ཚོ་ལྷ་སྐུ་བསྒོམས་པ་ལས་ཀྱང་དམྱལ་བའི་གི་ལུས་དེ་སྒོམ་གྱི་ཡིན་ན་གནས་སྐབས་ཀྱི་དེ་ལས་ཕན་ཡོན་ཆེ་ཆུང་ནི་ཡོད་མ་རེད། ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། ཁོ་ག་རེ་རེད་ཟེར་ན་ངེས་འབྱུང་གི་བསམ་པ་ཅིག་འདྲེན་ཐུབ་ཀྱི་རེད་བ། དེ་ལ་བརྟེན་ནས་ཨ་ཏོ་སི་ཅེ་ཅེ་ནས་དེ་བར་དུ། ད་རེས་དེ་བཞག་ཅི་ནས་ད། རིགས་པ་དེ་རིགས་པ་ཡང་དག་ཡིན་དང་མ་ཡིན་དེ་རང་ཉིད་ལ་ཁྱབ་པ་ཡོད་པ་ཅིག་དང་རང་ཉིད་ལ་རིགས་པ་ཡང་དག་ཏུ་རིགས་པ་ཡང་དག་སོང་བ་ཞིག་བྱུང་བ་ཡིན་ན་རིགས་པ་ཡང་དག་ཡིན། སྤྱིར་རིགས་པ་ཡང་དག་ཡོང་དེ་ཡིན་ན་ཡང་རང་ལ་རིགས་པ་ལྟར་སྣང་དུ་སོང་བ་ཡིན་ན་དེ་ཙམ་གྱིས་ཕན་ཐོགས་མེད་པ་རེད། ས་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་སྤྱིར་ནི་རྒྱུ་མཚན་བཀོད་ཡ་ཡོད་ཀྱང་འདྲ་མེད་ཀྱང་འདྲ་དེ་བཀོད་པ་ལ་མ་ལྟོས་པར་སྐབས་འདིར་ཕན་ཐོགས་པ་ཅིག་ངེས་པར་དུ་ཡང་ཕན་ཐོགས་དེ་ཅིག་ད་སྐྱེ་བ་ཕྱི་མ་ཕྱི་ནི་ངེས་པར་དུ་ཡང་ཡོད་རེད། ད་སྐྱེ་བ་ཕྱི་མ་ཉིང་མཚམས་སྦྱར་གི་རེད་བསམ་བསམ་ནམ་བྱེད། ཉིང་མཚམས་སྦྱར་ནས་ནི། རིགས་པ་ཕྱི་མ་དེ་འགྲོ་གི་རེད་བ། རིགས་པ་ཕྱི་མ་དེ་རྣམ་ཤེས་དེ་རྣམ་ཤེས་གཞན་མ་ཅིག་ངོ་བོ་མཚམས་སྦྱར་དགོས་རེད་བ། མཚམས་སྦྱར་དུས་དེ་རྣམ་ཤེས་སྔ་མ་དེ་རྣམ་ཤེས་གཞན་མའི་ངོ་བོ་མཚམས་སྦྱར་བར་བྱེད་པ་ལ་ལས་ཀྱིས་ཁྲིད་དགོས་རེད་མ་གཏོགས་ལས་མེད་པ་ཡིན་ན་རྣམ་ཤེས་ཁོ་རང་གི་རང་དབང་དུ་འགྲོ་ཡ་ཡོད་མ་རེད་བ། ལས་དེ་ཁྲིད་འགྲོ་དེ་ལས་དེ་དཀར་ནག་གཉིས་རེད་བ། ལས་དཀར་ནག་གཉིས་ཡིན་ཙང་དཀར་པོ་ལས་དང་ནག་པོ་ལས་གང་ཡང་རུང་བ་ཅིག་གིས་ཁྲིད་དགོས་རེད་བ། དཀར་པོ་ལས་ཀྱིས་ཁྲིད་པ་ཡིན་ན་བདེ་འགྲོ་ཐོབ་ཡ་གི་ནི་རྣམ་ཤེས་ཅིག་ལ་མཚམས་སྦྱར་འགྲོ་གི་རེད། ནག་པོ་མི་དགེ་བའི་ལས་ཅིག་ཡོད་པ་ཡིན་ན་ངན་འགྲོ་གི་རྣམ་ཤེས་ཅིག་ལ་མཚམས་སྦྱར་འགྲོ་གི་རེད་བ། དེ་འདྲ་ཡི་ངོ་བོ་མཚམས་སྦྱར་འགྲོ་གི་རེད་བ། དེ་འདྲ་ཡི་མཚམས་སྦྱར་བ་དེ་ནི་ལས་ཀྱི་གཞན་དབང་ཅན་དུ་སོང་དགོས་རེད། ལས་དེ་ནི་ང་རང་ཚོ་ལས་དཀར་པོ་དང་ནག་པོ་བྱེད་ཀྱི་ཡིན་ན་ནི་ནག་པོ་མི་དགེ་བའི་ལས་དེ་སྟོབས་ཆེ། སྟོབས་ཆེ། སྤྱི་ཡོངས་ཀྱི་སྒོ་ནས་ཕྱེ་བ་ལ་གོམས་པ་ཆེ་ཆུང་ཡི་སྒོ་ནས་བྱེད་ཀྱི་ཡིན་ན་གོམས་པ་ཆེ་བ་ཡོད་རེད། ཉེ་བ་བྱེད་ཀྱི་ཡིན་ན་དེ་ལས་ཐག་ཉེ་ཡོད་རེད། དེ་ལས་ཐག་ཉེ་ཡོད་ཙང་རྒྱུ་མཚན་དེ་བཞི་པོ་དེ་ལ་བརྟེན་ནས། སྡིག་པ་མི་དགེ་བའི་ལས་དེ་ཡིན་ན་གང་ག་ཚང་བསྡད་ཡོད་རེད། དཀར་པོ་དགེ་བའི་ལས་དེ་ཡིན་ན་ཚང་ཡོད་མ་རེད། མྱོང་བ་ཉིད་པའི་ལས་དང་མྱོང་བ་མ་ཡིན་པའི་ལས་ཟེར་ཡང་ཟེར་གཉིས་ཡོད་རེད། མྱོང་བ་ཉིད་པའི་ལས་ཟེར་མཁན་དེ་བྱས་ལ་བསགས་པའི་ལས། བྱས་ཤིང་བསགས་པའི་ལས་དེ་རེད་བ། ནག་པོ་མི་དགེ་བའི་ལས་ཅིག་བྱེད་དགོས་བྱུང་ཟེར་ན་ང་ཚོ་བྱས་ཤིང་བསགས་པའི་ལས་རྐྱང་རྐྱང་མ་གཏོགས་བྱས་ལ་མ་བསགས་པའི་ལས་དེ་ཞེ་དྲག་ཡོང་གི་མི་འདུག་བ། བྱས་ཤིང་བསགས་པ་ཤ་སྟག་ཅིག་ཡོང་གི་འདུག་བ། བྱས་ཤིང་བསགས་པ་ཅིག་དཀར་པོ་དགེ་བའི་ལས་བསོད་ནམས་ཀྱི་ལས་འདྲ་ཅིག་བསགས་དགོས་བྱུང་ཟེར་ན་ཡང་ན་ནི་མགོ་ཚང་ལ་གཞུག་མ་ཚང་མཁན་དེ་འདྲ་ཡིན་པ་ཡིན་ཙང་བྱས་ལ་མ་བསགས་པའི་ལས། བསགས་ལ་མ་བྱས་པའི་ལས། དེ་འདྲ་ཅིག་མ་གཏོགས་ཞེས་པ། བྱས་བསགས་གཉིས་ཀ་ཚང་བའི་ལས་དེ་དཀོན་པོ་ཞེ་དྲག་རེད་བ། ད་བྱས་བསགས་གཉིས་ཀ་ཚང་བའི་ལས་དེ་དང་བྱས་བསགས་གཉིས་ཀ་མ་ཚང་བའི་ལས་གཉིས་པོ་དེ་ཤུགས་ཆེ་ཆུང་བྱེད་ཀྱི་ཡིན་ན་བྱས་བསགས་གཉིས་ཀ་ཚང་བའི་ལས་དེ་སྟོབས་ཆེ་ཡོད་རེད་བ། སྟོབས་ཆེ་ཡོད་ཙང་སྟོབས་ཆེ་བའི་དེའི་དབང་དུ་འགྲོ་གི་རེད། སྟོབས་ཆེ་བའི་དབང་དུ་འགྲོ་སོང་ན་ནི་མི་དགེ་བའི་ལས་ལས་ངན་འགྲོ་ཁོ་ན་མ་གཏོགས་བདེ་འགྲོ་མེད་པ་དེ་སངས་རྒྱས་བཀའ་བསླུ་བ་མེད་པ་དེ་གིས་ལུང་བསྟན་བཞག་ཡོད་རེད་བ། མི་དགེ་བའི་ལས་ནི་ངན་འགྲོ་མ་གཏོགས་ཡོང་གི་མ་རེད། དགེ་བའི་ལས་ལས་བདེ་འགྲོ་ཡོང་གི་རེད་ཟེར་ནས་གསུངས་པ་རེད་བ། དེ་ཡིན་ཙང་ང་ཚོ་ངན་འགྲོ་གི་སྡུག་བསྔལ་མྱོང་རྒྱུ་ཡིན་པ་དེ་ཕེབས་རང་གིས་རང་ལ་ད་ལྟ་ཐག་གཅོད་ཐུབ་པ། ཕྱི་མ་གང་འགྲོ་དེ་རང་གི་ད་ལྟ་གི་ཤེས་རྒྱུད་དེ་ལ་བརྟེན་ནས་ཧ་གོ་གི་ཡོད་པ། མོ་ལུང་གསང་རྟགས་ལ་སོགས་པ་དེ་ཚོ་སྤྱི་རྟགས་ཡི་དེ་ཚོ་ཞུ་མི་དགོས་རེད་ད། སྤྱི་རྟགས་ཞུ་མི་དགོས་པ་ཅིག་ངོ་མ་བྱེད་ཀྱི་ཡིན་ན་སོ་སོ་རང་གིས་རང་ཐག་གཅོད་ཐུབ་པ་དེ་འདྲ་ཅིག་རེད་དེ། ད་དེ་ལ་ནི། འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བའི་འགྲོ་བ་གཉིས་ཀྱི་བདེ་སྡུག་གསུངས་པ་ཟེར། འགྲོ་བ་གཉིས་ཟེར་དེ་ངན་འགྲོ་དང་བདེ་འགྲོ་བྱས། བདེ་འགྲོ་ནི་སྐྱེས་བུ་འབྲིང་གི་གནས་སྐབས་སུ། འཁོར་བའི་ཉེས་དམིགས་བསམ་དགོས་རེད་བ། ད་ལྟ་སྐབས་འདིར་ངན་འགྲོ་གི་སྡུག་བསྔལ་གསུངས། རང་གི་མི་དགེ་བའི་ལས་ཀྱི་དབང་གིས་ད་ངན་འགྲོ་ནང་མར་ལྷུང་བ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ན་ནི། དམྱལ་བ་ལ་ལྷུང་ན་དེ་འདྲ་བྱེད་ཀྱི་རེད། ཡི་དྭགས་ལ་ལྷུང་ན་དེ་འདྲ། དུད་འགྲོ་ལ་ལྷུང་ན་དེ་འདྲ་བྱེད་ཀྱི་རེད་ཟེར་ན་ནི། ངན་འགྲོ་གི་སྡུག་བསྔལ་དེ་བསམ་དགོས། ངན་འགྲོ་ཡི་སྡུག་བསྔལ་བསམ་པ་དེ་ནི་སྡུག་བསྔལ་དེ་ཇི་ཙམ་བསམ་པ་ཙམ་གྱིས་དེ་ཙམ་གྱིས་ངེས་འབྱུང་དེ་ཆེ་རུ་ཆེ་རུ་འགྲོ་བ། ངེས་འབྱུང་ཤུགས་ཆེ་རུ་ཆེ་རུ་འགྲོ་དགོས་རེད། ངེས་འབྱུང་གི་བསམ་པ་ནི་མཚན་ཉིད་ཡོངས་སུ་རྫོགས་པ་དེ་སྐྱེས་བུ་འབྲིང་གི་གནས་སྐབས་སུ་འཁོར་བ་མཐའ་དག་ལ་ཞེན་པ་ལོག་པ་ཅིག་དགོས་རེད་དེ། ཡིན་ནའི་ཐོག་མ་ཉིད་ནས་ཁོ་ཆེན་པོ་ཅིག་ཡོང་གི་མ་རེད། ཆུང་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 ཡར་བསགས་ཀྱང་ཆེན་པོ་ཆགས་ཀྱི་རེད་བ། ངེས་འབྱུང་གི་བསམ་པ་འགོ་བཙུགས་ས་གི་སྣ་འགོ་བཙུགས་ས་དེ་ག་པར་བཙུགས་རེད་ཟེར་ན། དམྱལ་བའི་གི་སྡུག་བསྔལ་བསམ་བློ་གཏོང་བྱས་ནས་དམྱལ་བའི་གི་སྡུག་བསྔལ་ལ་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཅིག་ཟེར་ན། ཨ་ནི་ངེས་འབྱུང་གི་བསམ་པ་གི་སྣ་ཅིག་ཟིན་ཐུབ་བོ། སྣ་ཅིག་ཟིན་ཐུབ་བོ། དེ་ནས་ཡར་བསགས་ཀྱི་བསགས་ཀྱི་ཅིག་བྱས་ནས་འགྲོ་བ་རིགས་དྲུག་ཚང་མ་ཐམས་ཅད་ལ་ངེས་འབྱུང་གི་བསམ་པ་སྐྱེ་དགོས་རེད་མ་གཏོགས། ཐོག་མ་ཉིད་ནས་ཨ་ནི་ངེས་འབྱུང་གི་བསམ་པ་རྡོག་རྡོག་ཅིག་ཡོང་མ་རེད་བ། ངེས་འབྱུང་གི་བསམ་པ། དེ་ཡིན་ཙང་སྡུག་བསྔལ་མེད་ན་ངེས་འབྱུང་ཡོད་མ་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས་ཟེར། ཨོ་དེ་གསུངས་པ་རེད་བ། སྡུག་བསྔལ་མེད་ན་ངེས་འབྱུང་ཡོད་མ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བ་དྲེགས་པ་སེལ་བར་བྱེད་ཟེར། སྡུག་བསྔལ་ཟེར་མཁན་དེ་ཡོན་ཏན་ཆེན་པོ་ཞིག་རང་ཡོད་རེད། སྡུག་བསྔལ་ཇི་ཙམ་བྱུང་བ་ཙམ་གྱིས་སྐྱོ་བ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར། ཨ་ནི་སྐྱོ་བ་དེ་བྱུང་བ་ལ་དེ་ནི་དྲེགས་པ་སེལ་གྱི་རེད་ཟེར། ང་རྒྱལ་སེལ་གྱི་རེད་ཟེར། རང་གི་ང་འོ་ཡོད་པའི་ང་རྒྱལ་ཤུགས་ཆེན་པོ་དེ་འདྲ་ཡིན་ནའི་ཡོང་གི་མ་རེད་ཟེར། སྡུག་བསྔལ་བྱུང་བ་ཡིན་ན། སྐྱིད་པོ་ཤ་སྟག་བྱུང་བ་ཡིན་ན་ང་རང་ཚོ་ངེས་འབྱུང་སྐྱེ་ཡས་མི་འདུག་བ། སྡུག་པ་རྐྱང་རྐྱང་ཅིག་ཡོང་དུས་སྐབས་ལ་སྡུག་པ་སྡུག་བསྔལ་བས་སོ་སོ་མི་འདོད་པ་དེ་འདྲ་རེ་རེ་བྱུང་དུས་སྐབས་ལ་ནི་ངེས་འབྱུང་དེ་ཏོག་ཙམ་ཏོག་ཙམ་ཅིག་སྐྱེ་ཡས་ཡོད་པ་རེད། འོ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་ཙང་ངེས་འབྱུང་གི་ག་རེ་ཟ། སྡུག་བསྔལ་གྱི་ཡོན་ཏན་རེད། སྡུག་བསྔལ་གྱི་ཡོན་ཏན་རེད། སྐྱོ་བ་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ་ཟེར། རང་མྱོང་ལ་དཔག་བྱས་ནས་གཞན་ལ་ནི་དེ་དང་དེ་ཞེས་བྱ་བ་མྱོང་གི་རེད་བསམ་ས་འདྲ་མི་བྱས་ནས་གཞན་ལ་སྙིང་རྗེ་སྐྱེས་པ་དེ་ཡང་སྡུག་བསྔལ་ལ་བསམ་བློ་བཏང་ནས་དེ་བྱེད་དགོས་རེད། དེ་ཡང་སྡུག་བསྔལ་གྱི་ཡོན་ཏན་རེད། སྡུག་བསྔལ་དེ་མྱོང་སྙིང་མི་འདོད་ན་ག་རེ་བྱེད་དགོས་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་བསགས་རྒྱུ་ཡོད་མ་རེད་ཟེར་ན། སྡུག་བསྔལ་གྱི་རྒྱུ་དེ་སྡིག་པ་རེད་བ། སྡིག་པ་ལ་འཛེམ་གྱི་རེད། སྡིག་པ་མ་བསགས་བྱེད་ཐུབ་ཀྱི་རེད། སྡིག་པ་མ་བསགས་བྱེད། ཨ་ནི་དགེ་བ་བསགས་གང་ཐུབ་བྱས་ནས་བསགས་པ། ཨོ་དེ་ཚོའི་སྡུག་བསྔལ་བསམ་བློ་གཏོང་བ་ལ་བརྟེན་བྱུང་བ་རེད། དེ་ཡིན་ཙང་སྡུག་བསྔལ་གྱི་ཡོན་ཏན་དེ་ཡིན་ན་ཧ་ཅང་ཤུགས་ཆེན་པོ་ཞེ་དྲག་རེད། མང་པོ་ཅིག་འདྲེན་ཐུབ་ཀྱི་རེད། ཡོན་ཏན་མང་པོ་ཅིག་ད་ནང་བཞིན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་ལ་སོགས་སྐྱབས་འགྲོ་ཅིག་བྱེད་དགོས་བསམ་སོང་ན་སྡུག་བསྔལ་བསམ་དགོས་རེད་མ་གཏོགས། སྡུག་བསྔལ་མ་བསམ་ན་སྐྱབས་འགྲོ་བྱས་ན་སྐྱབས་འགྲོ་གི་རྒྱུ་མ་ཚང་བ་རེད་བ། སྐྱབས་འགྲོ་གི་རྒྱུ་གཉིས་ནང་ནས་གཅིག་མ་ཚང་བ་རེད་བ། འོ་དེ་སྡུག་བསྔལ་གྱི་ཡོན་ཏན་རེད་བ། དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་སྡུག་བསྔལ་གྱི་ཡོན་ཏན་ཡིན་པ་རེད། དེ་འདྲ་ཡིན་ཙང་ནི་ང་རང་ཚོ་ངན་སོང་གི་སྡུག་བསྔལ་བསམ་དགོས་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། ངན་སོང་གི་སྡུག་བསྔལ་དེ་ཡིན་ན་ཡང་ནས་ཡང་དུ་དྲན་དགོས་རེད། ཚ་གྲང་གི་སྡུག་བསྔལ་ལ་སོགས་པ་དམྱལ་བ་ཉི་མ་ཇི་བཞིན་དྲན་ཟེར། དཔལ་མགོན་འཕགས་པ་ཀླུ་སྒྲུབ་གསུངས་པ་ནང་བཞིན་ཉི་མ་ཇི་བཞིན་དུ་ཡང་ནི་དམྱལ་བ་སྡུག་བསྔལ་དང་དེ་ཚོ་མ་ཆད་པ་ཅིག་དྲན་དགོས་རེད། དྲན་རིམ་བཞིན་དུ་ཕན་ཡོན་རྒྱ་ཆེན་པོ་ཞེ་དྲག་མཐོང་རྒྱུ་ཡོད་རེད། དེ་ལ་བརྟེན་ནས་མང་པོ་ཅིག་དྲན་འོང་གི་འདུག་བ། ངེས་འབྱུང་གི་བསམ་པ་ཡིན་ནའི་སྐྱེ་གི་འདུག་དེ་ལ་བརྟེན་ནས་ནི་སྡིག་པ་ལ་འཛེམ་པ་དང་། དེ་ནས་དགེ་བ་ལ་དགའ་བ། དགེ་བ་སྒྲུབ་རྒྱུ་དེ་འདྲའི་དྲན་གྱི་འདུག་སེམས་ཅན་གཞན་ལ་དམིགས་པའི་སྙིང་རྗེ་དེ་ཡང་དེ་དྲན་གྱི་འདུག་སྐྱབས་གནས་དཀོན་མཆོག་གསུམ་ལ་བསླུ་བ་མེད་པར་ཡིད་ཆེས་ཀྱི་དད་པ་བྱས་ནས་དེ་ལ་སྐྱབས་སུ་འགྲོ་བ་དེ་ཡང་དྲན་གྱི་འདུག་དེ་ཡིན་ཙང་ནི་སྡུག་བསྔལ་གྱི་ཡོན་ཏན་རེད་བ། སྡུག་བསྔལ་བསམ་པ་ཡིན་ན་དེ་བྱེད་ཀྱི་རེད་བ། དེ་ཡིན་ཙང་ལྷ་སྐུ་བསྒོམ་པ་ལས་ཀྱང་ནི་དམྱལ་བའི་གི་ལུས་བསྒོམ་པ་དེ་ཕན་ཡོན་ཆེ་ཡོད། ལས་དང་པོ་བ་ལ་དངོས་གནས་ཕན་ཡོན་ཆེ་ཐག་ཆོད་རེད་ཤག་ལྷ་ཁང་ག་ཚོད་ལྷ་སྐུ་ག་ཚོད་བསྒོམས་དེ་ནས་ང་རང་ཚོ་ལ་ལྷ་སྐུ་ནི་ཡོང་ཡ་ཡོད་མ་རེད། ཁག་པོ་ཞེ་དྲག་བྱེད་ཀྱི་རེད་བ། རྟོགས་པ་མཐོ་པོ་ཡོད་མཁན་དེ་འདྲ་ནི་མེད། ལྷ་སྐུ་བསྒོམས་ནས་ཅི་ཡོང་གི་ཡོད་ནི་མ་གཏོགས་ནི། ཐ་མལ་པ་དེ་འདྲ་ཡིན་ན་ནི་ལྷ་སྐུ་ག་ཚོད་བསྒོམས་ནའང་ཡོང་ཡ་ག་གེ་ཡོད་མ་རེད་པ། སྡུག་བསྔལ་ནི་དམྱལ་བའི་ལུས་ལ་སོགས་པ་དེ་ཚོ་དམྱལ་བའི་གི་ལུས་དེ་འདྲ་ཅིག་རེད། སྡུག་བསྔལ་དེ་འདྲ་ཅིག་མྱོང་གི་རེད་བསམ་བསམ་ན་མི་ཅིག་དྲན་པ་ཡིན་ན་དེ་ལ་བརྟེན་ནས་ཡོན་ཏན་ཅིག་མེད་པ་མི་སྲིད་པ་དང་ཅིག་རེད་པ། ཡིན་གཅིག་མིན་གཅིག་ཡོན་ཏན་ཅིག་འདྲེན་འོང་གི་རེད་པ། ལྷ་སྐུ་སྒོམ་གྱི་འདུག་ན་ཡོན་ཏན་ཡོང་རྒྱུ་ཡོད་དང་མེད་འགྲོ་ཡོད་ཧ་གོ་ཡོད་མ་རེད། ཧ་མ་ནི། རྩ་ནག་ཆ་ཡི་ལོ་རྒྱུས་ཟེར་མཁན་འདུག་བ། གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་དེ་གཤིན་རྗེ་གཤེད་བསྒོམས་ནས། གཤིན་རྗེ་གཤེད་ཀྱི་ལུས་དངོས་སུ་བས་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ལུས་དངོས་སུ་བསྟན་ནས་གདོན་འདྲེ་ལ་སྐྱེས་ནས། གདོན་འདྲེ་ལ་སྐྱེས་དུས་སྐབས་ལ་རྡོ་རྗེ་འཇིགས་བྱེད་ཀྱི་ལུས་དངོས་སུ་ཡོད་ཀྱི་བསྡད་ཀྱི། དེ་འདྲ་ཅིག་བྱུང་བ་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ། རྩ་ནག་ཆ་ཡི་ལོ་རྒྱུས་ཟེར་དེ་འདྲ་ཅིག་ནི་འདུག་བ། དེ་ཙམ་གྱིས་མ་ཡིན་པར་གཏམ་རྒྱུད་ལ་ཧ་མ་ང་རང་ཚོ་དགྲ་ཡའི་གདོན་འདྲེ་ཟེར་མཁན་ཞིག་ཡོད་རེད་པ། དགྲ་ཡའི་གདོན་འདྲེ་ཟེར་མཁན་དེ་ཆབ་མདོ་ལ་གནོད་པ་བྱེད་ག་ཡོང་བ་རེད་པ། གནོད་པ་བྱེད་ག་ཡོང་ནས་ཁྱོད་ནི་བླ་མ་ཁྱད་བྱས། སུས་སྡུག་གི་ཡིན་ན་བས་འཇིགས་བྱེད་ཀྱི་ང་རྒྱལ་མགོ་འཇིགས་སུ་སྐྲག་དེ་འདྲ་བྱས་ན་ཁྱོད་ནི་བླ་མ་ཁྱད་བྱས། གདོན་འདྲེ་དེ་ཁྱོད་ནི་བླ་མ་ཁྱད། རྗེས་མ་ཨ་ནི་ཁྲལ་བསྐུར་ནས་གྲྭ་པ་གང་ག་ལ་ཁྲལ་བསྐུར་ནས་ཉི་མ་རེ་རེ་ལ་ཡ་ནི་མི་རེ་རེ་རེ་གཏོང་བྱས་ནས་སྡོད་བཅུག་སྟེ་ཉི་མ་གཅིག་ཡ་ནི་མི་བསམ་པ་བཟང་པོ་ཞེ་དྲག་ཡོད་མཁན་གྱི་ཡོན་ཏན་ཞེ་དྲག་མི་ཤེས་མཁན་ཡོད་དེ་འདྲ་ཅིག་ལ་ཁེལ་བ་རེད། ད་ང་ཁྲལ་ཁེལ་བ་ཡིན་ཙང་མ་འགྲོ་ན་རང་འགྲོ་རེད་བསམ་བསམ་རྣམས་ཀྱིས་འགྲོ་ཁ་བྱས་མ་གཏོགས་ཁོ་ཁ་གཏད་བཅག་ཡ་དེ་ཁྱོན་ནས་ནུས་པ་རང་ག་གེ་མེད་པ་རེད། ཡིན་མ་དེ་ཚོ་ཡང་ཁ་གཏད་བཅག་ཡ་གི་རྟོགས་པ་རང་དེ་ག་རེ་ཡོད་ད་དུང་ཁོ་ནི་ཁྲལ་བྱེད་ཀྱི་འགྲོ་ཁ་བྱས་མ་གཏོགས་ཁ་གཏད་བཅག་ཡ་ནུས་པ་མེད། ཁོ་ཡི་ལྟོས་སུ་དགོངས་འདྲ་མི་འཇོག་དེ་བྱས་ཏེ་ཁོ་ལ་ཐོག་ཁོ་རྡོ་རྗེ་འཇིགས་བྱེད་ལུས་དངོས་སུ་བསྟན་བྱས་ནས་ཡོང་སྟེ། ཁོ་ཡི་སྙིང་རྗེ་དགོངས་ནས་སྙིང་རྗེ་བསམ་གྱིས་མི་ཁྱབ་ད་ག་འདྲ་མི་ཁྱབ་སེམས་ཅན། ནུས་པ་ད་ག་རང་ཅིག་ཐོབ་ཚར་ཏེ་ད་ལྟ་ཡང་བསམ་པ་ཡག་པོ་ཅིག་མ་བྱས་པ་དེ་གདོན་འདྲེ་དེ་འདྲ་ཅིག་ལ་སྐྱེས་ཤག་ད་སེམས་ཅན་གྱི་ལས་ཟེར་མཁན་དེ་ད་སྡུག་བསྔལ་རྣམ་པ་སྣ་ཚོགས་དེ་འདྲ་མྱོང་དགོས་རེད་ཟེར་ན་བས་བྱང་ཆུབ་ཀྱི་སེམས་སྒོམ་བྱས་ནས་ཡོད་དེ་དེ་ཨ་ནི་ཁོ་གདོན་འདྲེ་དེ་ཚོས་མགོ་བཏགས་ཞུས་ད། མགོ་བཏགས་ཞུས་དེ་ནི། ད་ལྟ་ང་ལ་ཁྱད་ཀྱི་ཆོས་ནི་ཡོད་མ་རེད་ཟེར། ང་རྒྱལ་ག་ཚོད་སྒོམ་ན་ང་ལ་ནུས་པ་ཆེ་ཡོད་མ་རེད་ཟེར། ཁྱེད་རང་ད་རེས་ནི་སྙིང་རྗེ་སྒོམ་པ་ལ་དེ་ནི་ང་ཁྱེད་རང་ལ་བས་མགོ་མ་སྒུར་རང་སྒུར་བྱས་ནས་མགོ་སྒུར་བྱུང་སོང་ཟེར་ནས་དེ་འདྲ་བཤད་ཡས་དེ་འདྲ་བྱུང་བ་རེད་བ། ཁོ་རང་རང་གདོན་འདྲེ་དེ་ཁོ་རང་རང་གིས་བཤད་པ་རེད། ལྷ་སྐུ་ག་ཚོད་སྒོམ་དུས་ནས་ཡག་པོ་བྱུང་བ་ཡིན་ན་ཞེ་དྲག་ཡག་པོ་ཡོང་གི་རེད། ཡག་པོ་རང་མ་བྱུང་བ་ཡིན་ན་དེ་ལ་དེ་ནི་ཉེན་ཁ་ཆེན་པོ་དེ་འདྲའི་ཞེ་དྲག་ཡོང་གི་རེད། ད་ལྟ་གདོན་འདྲེ་ལ་སྐྱེས་ནས་གདོན་འདྲེ་བས་ནུས་པ་ཆེན་པོ་ཡོད་མཁན་དེ་ཚོ་དང་པོ་བས་ལྷ་སྐུ་དེ་འདྲ་སྒོམ་བྱས་ནས་སྔགས་མང་པོ་ཅིག་འདྲེན་དེ་འདྲ་བྱས་བྱས་ནས་ཨ་ནི་རྗེས་མ་ཁོ་བསམ་བློ་ཡག་པོ་ཅིག་མ་བྱུང་ཡིན་ཙང་ཨ་ནི་གདོན་འདྲེ་ལ་སྐྱེས་པ་རེད་བ། གདོན་འདྲེ་ལ་སྐྱེས་པ་རེད། དམྱལ་བའི་གི་ལུས་ཟེར་ན་དམྱལ་བའི་སྡུག་བསྔལ་ཟེར་ན་དེ་འདྲ་བསམ་བློ་གཏོང་ནས་སྒོམ་པ་ཡིན་ན་ཕན་ཡོན་མ་གཏོགས་ཉེས་དམིགས་ཟེར་མཁན་དེ་ཅི་ཡང་ཡོད་མ་རེད། རང་ཉིད་དེ་དམྱལ་བ་ནང་འགྲོ་སྙིང་འདོད་ཀྱི་མ་རེད་བ། འགྲོ་སྙིང་མ་འདོད་ཡིན་ཙང་དམྱལ་བ་དེ་ཚོ་བསམ་བློ་ཅིག་གཏོང་དུས་སྐབས་ལ་བས་སོ་སོ་འཇིགས་སྐྲག་དེ་སྐྱེ་གི་རེད་བ། འཇིགས་སྐྲག་སྐྱེས་པ་ཡིན་ཙང་དེ་ལས་སྐྱོབ་པའི་སྐྱབས་བཙལ་རྒྱུ་དེ་ཅིག་དྲན་འགྲོ་གི་རེད་བ། སྐྱབས་བཙལ་རྒྱུ་ཅིག་དྲན་འགྲོ་གི་རེད། ད་ག་ནང་བཞིན་ཡན་ལ་མེད་པའི་སྙིང་རྗེ་དེ་འདྲ་ཡོང་གི་རེད། ཨ་ནི་དེ་རྒྱུ་གང་ལ་བརྟེན་ནས་བྱུང་བ་ཡིན་ན་སྡིག་པའི་ལས་ལ་བརྟེན་ནས་བྱུང་བ་ཡིན་ཙང་སྡིག་པ་ཟེར་མཁན་དེ་ཡག་པོ་མ་རེད། ད་སྡིག་པ་བྱེད་རྒྱུ་མི་འདུག་སྡིག་པ་བྱས་པ་ཡིན་ན་སྡུག་བསྔལ་དེ་ལྟ་བུ་ལ་སྐྱེ་གི་འདུག་བསམ་བསམ་འདྲ་མི་ཅིག་དྲན་གྱི་རེད་བ། སྡུག་བསྔལ་དེ་ལ་ཡིད་འབྱུང་བའི་ངེས་འབྱུང་ཅིག་སྐྱེ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ནི་ལྷ་སྐུ་སྒོམ་པ་ལས་ཀྱང་དེ་སྒོམ་པ་ལྷག་གི་རེད་ཟེར་གྱི་རྒྱུ་མཚན་དེ་རེད། ད་ལྟ་དཔེ་ཆ་གང་ནང་ལ་གསུངས་འདུག་ཨང་། ཡི་དམ་གྱི་ལྷ་སྐུ་སྒོམ་པ་ལས་དམྱལ་བའི་གི་ནི་ལུས་སྒོམ་པ་དེ་གལ་ཆེ་གི་རེད་ཟེར། ང་ཚོ་བསྐྱེད་རིམ་གྱི་ལྷ་མང་པོ་སྒོམ་པ་ལས་དམྱལ་བའི་གི་བསྐྱེད་རིམ་དེ་སྒོམ་པ་ཡིན་ན་ཡག་ཡོད་ཟེར། ཨ་ཏོ་བསམ་བློ་བཏང་བྱས་ནས་ད་ཅི་སྟེ་ཕྱི་ག་རེ་ཟེར་དགོས་ཡིན་ན། འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་ཟེར་དེ་ངན་འགྲོའི་སྡུག་བསྔལ་བསམ་པ་དང་བདེ་འགྲོའི་སྡུག་བསྔལ་བསམ་པ། ངན་འགྲོའི་སྡུག་བསྔལ་བསམ་པ་དེ་ལ་ཡང་དམྱལ་བའི་སྡུག་བསྔལ་བསམ་པ་དང་ཡི་དྭགས་ཀྱི་སྡུག་བསྔལ་བསམ་པ་དང་དུད་འགྲོ་གི་སྡུག་བསྔལ་བསམ་པ་དེ། དམྱལ་བའི་སྡུག་བསྔལ་བསམ་པ་དེ་ལ་ཡང་སེམས་ཅན་དམྱལ་བ་ཆེན་པོའི་སྡུག་བསྔལ་བསམ་པ་དང་ཉེ་འཁོར་བའི་དམྱལ་བའི་སྡུག་བསྔལ་བསམ་པ། གྲང་བའི་དམྱལ་བའི་སྡུག་བསྔལ་བསམ་པ། ཉི་ཚེ་བའི་དམྱལ་བའི་སྡུག་བསྔལ་བསམ་པ་ཟེར་ཨ་ཏོ་ཟེར་ཡོད་པ་བྱས། སེམས་ཅན་དམྱལ་བ་ཆེན་པོའི་སྡུག་བསྔལ་བསམ་པ་དེ་དམྱལ་བ་ཆེན་པོ་ཟེར་མཁན་དེ་ཚ་དམྱལ་བརྒྱད། ཡང་སོས། ཐིག་ནག་བསྡུས་འཇོམས། ངུ་འབོད། ངུ་འབོད་ཆེན་པོ། ཚ་བ། རབ་ཏུ་ཚ་བ། མནར་མེད་ཟེར་ཨ་ཏོ་བརྒྱད་པོ་དེ་བྱས། ད་དེ་ལྟ་བུའི་བརྒྱད་པོ་དེ་ཡིན་ན་སོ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 ་ནས་མི་འདྲ་གི་སྡུག་བསྔལ་མང་པོ་ཡོད་རེད། མི་འདྲ་མང་པོ་ཡོད་རེད། ད་དེའི་ནང་ནས་ཐུན་མོང་བ་འདྲ་མོ་དེ། དམྱལ་བའི་ཚ་དམྱལ་བརྒྱད་པོ་གང་ག་ལས་ཐུན་མོང་བ་འདྲ་མོ་དེ་ལྕགས་སྲེག་ལྕགས་མེ་དྲག་བཏང་ནས་ལྕགས་ཀྱི་མེ་ཁྲུ་གང་འབར་བསྡད་མཁན་དེ་ང་རང་ཚོ་ཁྲུ་གང་ཡན་ཆད་ཡོད་བསྡད་མཁན་ཅིག་ཨོ་དེ་འབར་བསྡད་མཁན་དེ་དམྱལ་བ་བརྒྱད་པོ་གང་ག་ལ་གཅིག་པ་གཅིག་རྐྱང་རེད། ལྕགས་ཀྱི་མེ་ཁྲུ་གང་འབར་ཏེ་ས་གཞི་ཐམས་ཅད་ཀྱི་ང་པའི་ལྕགས་མེ་དྲག་བཏང་བྱས་ནས་དམར་པོ་དམར་རྐྱང་ང་རང་ཚོ་ལྕགས་སོལ་བ་གི་བཟོ་གྲྭ་དེ་འདྲ་ནང་ལ་འགྲོ་དུས་སྐབས་ལ་ལྕགས་པས་ཡར་འཁོར་བྱས་ནས་དམར་པོ་དམར་པོ་ཆགས་འགྲོ་གི་འདུག་མ། འོ་དེ་འདྲ་ཆགས་དེ་ཁྱེད་རྐྱང་རྐྱང་གི་ས་གཞི་ཚང་མ་ཐམས་ཅད་དེ་བྱས། རི་ཡོད་པ་ཡིན་ན་རི་ཚང་མ་ཐམས་ཅད་ནི་ལྕགས་མེ་དྲག་བཏང་བཞག་གི་དམར་པོ་དེ་འདྲ་འབར་བསྡད་ཀྱི། དེ་སྐབས་ལ་ནི་ལྕགས་ཀྱི་མེ་དེ་ཡར་འབར་ནས་ང་ཚོ་བུད་ཤིང་གི་མེ་གཏོང་ན་ཡོད་ཟེར་ནས་ཁྲུ་གང་ཡར་འབར་བསྡད་ཀྱི་བྱས། འོ་དེ་དམྱལ་བའི་བརྒྱད་ཀ་གང་ག་ལ་ཡོད། ད་ཐུན་མོང་མ་ཡིན་པའི་སོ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 འི་སྡུག་བསྔལ་དེ་དམྱལ་བ་ཡང་སོས་ལ་ཡིན་ན་ནི། ད་ལྟ་རང་ཉིད་ཤི། དཔེར་ན་ང་རྣམས་ཀྱིས་ཤི། ང་རྣམས་ཀྱིས་ཤི་བྱས་ནས་ནི་ལམ་སང་བར་དོ་རྨི་ལམ་རྨིས་པ་ནང་བཞིན་གྱི་རྨིས་བྱས་ནས། བར་དོ་རྨི་ལམ་རྨིས་པ་ནང་བཞིན་གྱི་དེ་ལྟ་བུ་ཅིག་མྱོང་བྱས་ནས་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱར་གི་རེད་བ། སྐྱེ་སྲིད་དུ་ཉིང་མཚམས་སྦྱར་བ་དེ་ཡིན་ཟེར་ན་དམྱལ་བ་ནང་སྐྱེ་འོང་དུས་དམྱལ་བ་དེ་རྫུས་སྐྱེས་རེད་བ། རྫུས་སྐྱེས་ཡིན་ཙང་དབང་པོ་ཀུན་ཚང་བསྡད་མཁན་ཅིག་དང་ལུས་ཆེ་ཆུང་ག་འདྲ་ཅིག་ཡོད་པ་ཡིན་ན་ཐོག་མ་སྐྱེས་ཙམ་ཉིད་ལ་ལུས་ད་ག་རང་ཡོད་མ་གཏོགས་དང་པོ་ཆུང་ཆུང་ཅིག་ནས་རྗེས་མ་ཆེ་རུ་ཆེ་རུ་འགྲོ་ཡ་དེ་འདྲ་ཁྱོན་ནས་མེད། ད་དམྱལ་བ་ཡང་སོས་ནས་སྐྱེས་པ་རེད་བ། དཔེར་ན་ང་ཤི། དམྱལ་བ་ཡང་སོས་ནས་སྐྱེས། དམྱལ་བ་ཡང་སོས་ནས་སྐྱེས་ཚར་སོང་ན་ཡང་སོས་དེ་ནས་སྐྱེས་མ་ཐག་པ་སྐད་ཅིག་དང་པོ་དེ་ལ་ད་ང་སྡིག་པ་དེ་ལྟ་བུ་བྱས་བྱས་ནས་ཡང་སོས་ནས་སྐྱེས་ཚར་སོང་སོ་སོ་རང་བྱས་ནས་བསམ་པ་ཅིག་ཏོག་ཙམ་ཅིག་འཁོར་གྱི་ཡོད། ད་སྐད་ཅིག་གཉིས་པ་དེ་བསམ་པ་དེ་བརླག་འགྲོ་བྱས་ནས་བསམ་པ་དེ་མེད་པ་བྱས། ད་རང་གི་ལག་པ་ན་གང་ཡོད་པ་གང་ག་མཚོན་ཆ་ལ་བསྒྱུར་ནས་མདུང་དང་གྲི་དང་སྟ་རེ་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་བསྒྱུར་བྱས་ནས་ལྕགས་ཀྱི་ཐོ་ལོ་མེ་འབར་བ་ལ་སོགས་པ་ཚོ་བསྒྱུར་བྱས་ནས་དམྱལ་བའི་སེམས་ཅན་གཞན་མཐོང་དུས་སྐབས་ལ་གཞན་ལ་རྒྱག་འགྲོ་རྒྱག་ཁ་འགྲོ་ནས་ཕར་ཚུར་གཏོར་རེས་བྱས་བསད་རེས་བྱས་ནས་བསད་རེས་བྱས་ནས་གཅིག་གིས་གཅིག་བསད། གཅིག་གིས་གཅིག་བསད་ནས་ནི་ལུས་སྡུག་པོ་མང་པོ་ཅིག་ལ་གཏོར་བྱས་ནས་དམྱལ་བའི་ལྕགས་སྲེག་གི་ས་གཞི་ཚང་ལ་ཤ་ཏེ་ག་རེ་རེ་ནས་ཕར་དྲངས། ཁྲག་གི་ཐིགས་པ་རེ་རེ་ནས་ལྕགས་སྲེག་གི་ས་གཞི་ཁོ་ལ་ཕར་དྲངས་ནས་ནི་སྦྱར་བའི་བཟོ་ལྟ་རེ་བྱས། སྦྱར་བའི་བཟོ་ལྟ་རེ་བྱས་ཏེ་ནམ་མཁའ་ན་ཁྱེད་རྣམས་ཡང་སོས་པར་གྱུར་ཅིག་ཟེར་གྱི་སྒྲ་ཅིག་བྱུང་། སྒྲ་ཅིག་བྱུང་བ་ལ་དེ་ནས་ལྷགས་པ་ཕྲན་བུ་ཅིག་བས་རླུང་བསིལ་པོ་ཅིག་བརྒྱབ་ནས་དེ་ནས་ཡང་དེའི་རྐྱེན་བྱས་ནས་ཡང་སྔ་མ་ནང་བཞིན་ཅིག་རོ་རོ་ཆགས། རོ་རོ་ཆགས་ཚར་ད་ག་ཡང་ལམ་སང་བསད་རེས་བྱས། ཡང་བསད་རེས་བྱས་ནས་དེ་ཚོ་མར་འཇགས། ཨ་ཏོ་ཉི་མ་གཅིག་ལ་ཤི་ཐེངས་100་དང་གསོད་ཐེངས་100་དེ་འདྲ་བྱས་ནས་བསད་རེས་བྱེད་དགོས། དེ་ལ་ང་ཚོ་ཡིན་ན་ཤ་ཏེ་ག་ཅིག་ཕར་བཏབ་ནས་དེ་ཚོ་ཕར་གཡུགས་པ་ཡིན་ན་དེ་ཅུང་རང་གི་ལུས་དེ་ན་གི་རེད་མ་གཏོགས་ཕར་བཏབ་ནས་ཕ་རོལ་བསད་བཞག་གི་དེ་ན་ཡང་མི་འདུག་དམྱལ་བ་པའི་སེམས་ཅན་དེ་ཚོ་ལ་ཁྲག་ཐིགས་པ་རེ་རེ་ཡིན་ནའི་རྣམ་པར་ཤེས་པ་གང་རང་ཡོད་དེ་ཞིག་རྣམ་ཤེས་ཀྱི་ལུས་མ་གཏོང་བ་བྱས་ནས་ཚ་ཡ་ཅིག་དང་ན་ཡ་ཅིག་ཡོད་ཡིན་པས། ཤ་ཏེ་ག་རེ་རེ་ཡིན་ནའི་ན་ཡ་ཅིག་དང་ཚ་ཡ་ཡོད་དེ་ཅིག་དེ་འདྲ་རྐྱང་རྐྱང་ཡིན་པ་རེད། དམྱལ་བ་པའི་ སེམས་ཅན་ཟེར་དེ། ད་གཉིས་པ་ཡང་སོས་ཟེར་དེ་རེད། ཡང་སོས་ཟེར་དེ་ཡང་སོས་པར་གྱུར་ཅིག་ཟེར། མར་ཅིག་ཤི་ཡང་ཡར་སོས་ཤོག་ཟེར། ཡང་མར་ཅིག་ཤི་ཡང་སོས་ཟེར་ནས་ཨ་ཏོ་ཟེར་ཉི་མ་རེ་རེ་ལ་ཤི་ཐེངས་བརྒྱ་དང་སོས་ཐེངས་བརྒྱ་ཨ་ཏོ་ཟེར་མྱོང་དགོས་གོ། ཚེ་རིང་པོ་ཞེ་དྲག་ཡོད་རེད། དམྱལ་བ་ཡང་སོས་པའི་ཚེ་དེ། རྒྱལ་ཆེན་རིགས་བཞི་གི་ལྷ་དང་བཅས་པ་ཅིག་བརྩི་དགོས་རེད་བ། ང་རང་ཚོ་མི་ལོ་50་ཐམ་པ་ལ་རྒྱལ་ཆེན་རིགས་བཞི་གི་ལྷ་དེ་ཉི་མ་གཅིག་ཡིན་པ་རེད། དེ་ལྟ་བུ་ཉི་མ་གཅིག་ལ་བརྩིས་པའི་ཞག་30་ཐམ་པ་ལ་རྒྱལ་ཆེན་རིགས་བཞིའི་ལྷ་གི་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་ནས་རང་ལོ་500་བསྡད་དགོས་རེད། རང་ལོ་500་པོ་དེ་ཚང་མ་ཐམས་ཅད་ཉི་མ་གཅིག་ལ་བརྩིས་པའི་དམྱལ་བ་ཡང་སོས་ཀྱི་ཉི་མ་གཅིག་རེད། རྒྱལ་ཆེན་རིགས་བཞི་གི་ལོ་500་དེ་ང་རང་ཚོ་མི་ལོ་གཅིག་གི་ནི་ཞེ་དྲག་ཡོང་གི་འདུག་བ། དེ་དམྱལ་བ་ཡང་སོས་ཉི་མ་གཅིག་རེད། ཉི་མ་གཅིག་པོའི་ཟླ་བ་ཞག་30་ལ་ཟླ་བ། ཟླ་བ་12་ལ་ལོ་བྱས་པས་རང་ལོ་500་བསྡད་དགོས། རང་ལོ་500་བྱས་ཏེ་ཁོ་ལ་བས་ཞེ་དྲག་རིང་པོ་ཆགས་ཚར་བ། ཨ་ཏོ་ཟེར་བྱས་ནས་དམྱལ་བ་ཡང་སོས་དེ་ཏོ་སི་ཡིན་པ་རེད། དེ་ལ་སྡུག་པོ་གཏོང་མཁན་གྱི་གཤིན་རྗེ་ལས་མཁན་ཟེར་རམ་དེ་འདྲ་མེད་པ་རེད། དམྱལ་བའི་སེམས་ཅན་ནང་ཕན་ཚུན་སྡུག་པོ་གཏོང་རེས་བྱས་མ་གཏོགས། ལོགས་སུ་སྡུག་པོ་ཅིག་གཏོང་མཁན་གྱི་གཤིན་རྗེ་ལས་མཁན་ཟེར་མེད་པ་རེད། དེ་འོག་ལ་དམྱལ་བའི་ཐིག་ནག་རེད་བ། དམྱལ་བའི་ཐིག་ནག་ཟེར་འདུག་ཐིག་ནག་ཟེར་མཁན་དེ་ད་ལྟ་ང་ཤི་བྱས་ནས་ལམ་སང་ནས་བར་དོ་ནང་ཏོག་ཙམ་ཅིག་མྱོང་། ལམ་སང་ནས་དམྱལ་བ་ཐིག་ནག་ནང་འགྲོ། དམྱལ་བ་ཐིག་ནག་ནང་འགྲོ་དུས་ཁོ་ལ་གཤིན་རྗེ་ལས་མཁན་ནས་མགོ་འདྲ་མི་འདྲ་དེ་འདྲ་ཡོང་མཁན་དེ་ཚོ་གིས་འཇུས་བྱས་ནས་ཁྲིད་འགྲོ་ནས་དམྱལ་བའི་ལྕགས་སྲེག་གི་ས་གཞི་ཐོག་ལ་ནས་རྒྱང་རྒྱག་ནས་ཕར་བཏགས། དེ་རྒྱང་བྱས་ནས་ང་རང་ཚོ་ཀོ་བ་རྙིང་མཁན་ཚོས་ཀོ་བ་རྒྱང་རྒྱག་བྱས་ནས་འདི་བཏགས་ཀྱི་རེད་བ། དེ་ནང་བཞིན་བྱས་ནས་གན་རྐྱལ་ལ་ནས་བཞག་དེ་སྐོར་ལ་ལྕགས་ཀྱི་སྐུད་པ་མི་ཊར་གཏོང་བཞག་གི་འོ་དེ་འདྲ་ནག་པོ་དེ་འདྲ་འཁྱེར་འོང་བྱས་ནས་དེ་ཐེལ་རྒྱག་དཀྱིལ་འཁོར་གྱི་ཐེལ་རྒྱག་ནང་བཞིན་བྱས་ཐེལ་མང་པོ་ཅིག་རྒྱག་བྱས་ནས་ཐེལ་མང་པོ་ཞེ་དྲག་བྱས་ནས་ཐེལ་རྒྱག་ཐེལ་ནང་བཞིན་བྱས་བྱས་ནས་ནི་སོག་ལེ་གིས་དྲས་ནས། ལྕགས་ཀྱི་སོག་ལེ་རབ་ཏུ་འབར་བ་བས་མེ་ཐག་ཆད་ཆད་ཅིག་འབར་དེ་གས་དེ་མགོ་ནས་རྐང་པའི་བར་དུ་འབར། རྐང་པ་ནས་ཡར་འགྲོ་ནས་མགོ་བར་དུ་འབར་ནས་ཐེལ་ག་ཚོད་བརྒྱབ་པ་དེ་ད་ག་ནང་བཞིན་བྱས་ནས་སྡུག་པོ་མང་པོ་གཏོང་། སྡུག་པོ་མང་པོ་གཏོང་དུས་ད་ལྟ་ཤི་ཡས་མེད་པ། བ་གི་བ་གི་ལ་བར་ཚ་གི་དེ་ཚོ་ཡར་ཡར་སོས་ཀྱི་སོས་ཀྱི་སོས་ཀྱི་བྱས་བྱས་ནས་འོ་དེ་ཚོ་སྡུག་པོ་མྱོང་དགོས་དེ་འདྲ། དེ་འདྲ་སྡུག་པོ་མྱོང་ཡས་ཀྱི་ད་ཐུན་མོང་མ་ཡིན་པའི། དམྱལ་བའི་གི་ཐུན་མོང་མ་ཡིན་པའི་དེ་འདྲ་ཡིན་གྱི། ད་བསྡུས་འཇོམས་ཟེར་མཁན་དེ། བསྡུས་འཇོམས་ཟེར་མཁན་དེ་ད་གིན་ནང་བཞིན་བྱས་ནས། བར་དོ་རྨི་ལམ་མེད་པ་ལྟ་བུ་ཅིག་མྱོང་། ཨ་ནི་བསྡུས་འཇོམས་ནང་སྐྱེས། བསྡུས་འཇོམས་ནང་སྐྱེས་ཚར་ད་ག་ལམ་སང་ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བ་དེ་ཡོད་ཡོད་པ་བྱས། དེ་ཀུན་ལ་ཨ་ནི་ལྕགས་ཀྱི་རི། ལྕགས་ཀྱི་རི་དེ་ར་ཡི་མགོ་ཡོད་པ། གླང་མགོ་ཡི་མགོ་ཡོད་པ། མ་ཡིན་གྱི་མགོ་ཡོད་པ། གླང་པོ་ཆེའི་མགོ་ཡོད་པ། དེ་ནང་བཞིན་བྱས་དེ་དང་འདྲ་བ་ལྕགས་ཀྱི་རི་གཉིས་བར་དེ་ཚོ་བཏབ་བྱས་ནས། ང་ཚོ་སེན་མོ་གཉིས་བར་ཨ་མ་ཤེས་གསལ་ཡོང་བ། འོ་དེ་ནང་བཞིན་བྱས་བྱས་ནས་རི་གཉིས་བར་དེ་ཚོ་བཙལ་ནས་ཨ་ནི་ཁྲག་དང་ཤ་དང་རུས་ཁོག་དང་བཅས་པ་གང་འཐོར་བྱས། ཡང་ཁོ་གཉིས་རི་གཉིས་པོ་དེ་ཁ་བཞག་དེ་ཀོ་ལ་ཡང་ཚུར་རུ་རུ་ཆགས། ཡང་ཅིག་ཞུ་དེ་ཀོ་ལ་ཡང་ཁོ་ཚོ་འཐོར་བྱས། དེ་འདྲ་བྱས་བྱས་ནས་མྱོང་བསྡད་ཀྱི་རི་གཉིས་བར་དེ། བསྡུས་འཇོམས་ཀྱི་རུ་བ་ཚུར་བསྡུས་ནས་འཇོམས་པར་བྱེད་པ་ཡིན་ཙང་ཁོ་བསྡུས་འཇོམས་ཟེར། དམྱལ་བའི་བསྡུས་འཇོམས་ཟེར་མཁན་དེ། ཏོ་སི་ཡིན་པ་རེད། ད་སེམས་ཅན་རིགས་འདྲ་མི་འདྲ་ཚེ་འདི་ལ་རང་ཉིད་པའི་སེམས་ཅན་སྲོག་ག་འདྲ་ཞིག་སྐྱེ་གི་ཡོད་པ་ཡིན་ན་ཡང་དེ་ཡི་མགོ་དང་འདྲ་བ་ཅིག་དཔེར་ན་ཤིང་ཟེར་མཁན་ཡིན་ན་ཤིང་ཡི་མགོ་དང་འདྲ་བ་རི་དེ་འདྲ། མགོ་དེ་ཤིང་ཡི་བཟོ་ལྟ་ཡིན་པ་ཅིག་ལ་ལྕགས་ཀྱི་རི་དེ་འདྲ་ཡོད་པ། གླང་མགོ་ཟེར་མཁན་དེ་འདྲ་ཡིན་ན་གླང་མགོ་གི་མགོ་དང་འདྲ་བ། ཕག་པ་ཟེར་མཁན་དེ་འདྲ་ཡིན་ན་ཕག་པའི་མགོ་དང་འདྲ་བ། ར་ལོ་དེ་འདྲ་ཟེར་མཁན་ཡིན་ན་ར་ལོ་གི་མགོ་དང་འདྲ་བ། དེ་འདྲ་བྱས་བྱས་ནས་རི་གཉིས་བར་བཙལ་བྱས་ནས། འོ་དེ་འདྲ་བྱས་ནས་ནི་ལོ་མང་པོ་ད་གིན་དམྱལ་བ་ཡང་སོས་ཀྱི་ལོ་ལས་དམྱལ་བའི་ཐིག་ནག་དེ་ཞེ་དྲག་རིང་གི་རེད། སུམ་ཅུ་རྩ་གསུམ་པའི་ལྷ་དང་དམྱལ་བའི་ཐིག་ནག་གཉིས་པོ་དེ་སྦྱར་དགོས་རེད། མཐའ་བྲལ་གྱི་ལྷ་དང་དམྱལ་བའི་བསྡུས་འཇོམས་གཉིས་པོ་དེ་སྦྱར་དགོས་རེད། མཐའ་བྲལ་གྱི་ལྷ་ཟེར་དེ། ཚེ་རིང་རིང་རིང་འགྲོ་ནས་ཟླ་མང་པོ་རིང་རིང་ཕྱིན་པ་རེད། ད་དེའི་འོག་ལ་ངུ་འབོད་རེད་བ། ངུ་འབོད་ཟེར། ངུ་འབོད་ཟེར་དེ་ནི་ད་གིན་ནང་བཞིན་བྱས་ནས་དམྱལ་བའི་ལས་མཁན་ལ་སོགས་པ་དེ་ཚོ་དེད་འོང་། དེད་འོང་དུས་ཁང་པ་ཅིག་ཡོད་པའི་འདྲ་བའི་སྣང་བ་ཅིག་ཤར། སྣང་བ་ཅིག་ཤར་དུས་ཁོ་ལ་ཁང་པ་དེ་ནང་ཡར་འཛུལ་འགྲོ་དུས་ནང་ལོགས་སླེབས་ད་ཁང་པ་དེ་སྒོ་མེད་པ་ཆགས། ཁང་པ་དེ་ནི་མཐའ་རྩིག་པ་ཚང་མ་ཐམས་ཅད་ལྕགས་སྲེག་མེ་འབར་དེ་གས། ལྕགས་སྲེག་པའི་མེ་སྲེག་བཏང་ནས་དམར་པོ་དམར་པོ་ཆགས་དེ་གས། དེ་འདྲ་གི་རྩིག་པ་དེ་ནང་ལ་མེ་སྲེག་བཏང་ནས་བསྡད་ནས་ཨ་ནི་ངུས་ནས་སྐད་རྒྱག་དེ་གས་དེ་ལ་ངུ་འབོད་ཟེར། ངུ་འབོད་ཟེར་ལ། ངུ་འབོད་ཆེན་པོ་ཟེར་མཁན་དེ་དེ་ལས་ནི་ལྕགས་རི་དེ་ཉིས་བརྩེགས་ཡོད་པ་ཅིག་ད་ལྟ་དེ་ཁང་པ་གཅིག་ལ་ཡོད་མ་རེད་བ། ཁང་པ་གཅིག་ནང་ལ་ནི་རྩིག་པ་ཉིས་བརྩེགས་ཡོད་པའི་བཟོ་ལྟ་ཡིན་ནོ། དེ་འདྲ་གཅིག་ནང་དེ་འདྲ་གཅིག་ནང་སྐྱོ་སོང་སོ་སོ་རང་བྱས་ནས་ཡིད་ཀྱི་སྡུག་བསྔལ་དེ་དེ་ལས་ལྡབ་གཅིག་ཆེར་འགྲོ། རྩིག་པ་གཅིག་ལས་ཡར་ཐར་སོང་ན་གཉིས་ལས་ཐར་གི་མ་རེད་བ། ཁོ་སྒོ་གཉིས་ཡོད་པས་ས་སྒོ་གཅིག་ལས་ཐར་བའི་དབང་དུ་བཏང་ན་སྒོ་གཅིག་ལས་ཐར་གི་མ་རེད་བ། དེ་ནང་བཞིན་བྱས་ཨ་ཏོ་སུ་ཅིག་མྱོང་བསྡད་ཀྱི་དེ། ཨ་ནི་ཚ་བ་རེད་དེ་ཡོད་གོ། ཚ་བ་ཟེར་མཁན་དེ་ད་གིན་ནང་བཞིན་བྱས་ནས་འགྲོ་གཤིན་རྗེ་ག་རེ་ཟ་དམྱལ་བའི་གི་ལས་མཁན་དེ་ཚོ་གིས་ཁྲིད་འགྲོ་བྱས་ནས། ལྕགས་ཀྱི་ཟངས་ཆེན་པོ་དེ་འདྲ་ནང་ལ་ལྕགས་ཀྱི་ཆུ་ཁོལ་མ་ཡར་ཁོལ་བསྡད་ཀྱི། ང་ཚོ་ལྕགས་བཞུ་འགྲོ་དེ་ད་རེས་ང་ལྕགས་བཞུ་དེ་དམར་ཧོག་ཧོག་ཅིག་ཆུ་དེ་འདྲ་ཅིག་དོན་འོང་གི་འདུག་ང་། དེ་ནང་ལ་ང་ཚོ་གཟུགས་པོ་ཅིག་བཅོས་པ་ཡིན་ན་གཟུགས་པོ་གང་ལམ་སང་རྩ་མེད་ལ་འགྲོ་གི་རེད་བ། དེ་འདྲ་ཡིན་དེ་འདྲ་མི་འདྲ་བཏང་བསྡད་ཀྱི་དེ་ནི་ཟངས་ཆེན་པོ་དེ་འདྲ་ཁོལ་བྱས་ནས་དེ་ནང་ལ་སྲན་མ་བཙོས་བཞག་ནང་བཞིན་སྲན་མ་བཙོས་དེ་ཁོ་ལ་སྲན་མ་ཁ་ཤས་ཐོག་ལ་ཡོང་ཁ་ཤས་འོག་ལ་འགྲོ་ནས་ཚོ་འཕག་འཚག་ཞེ་དྲག་རྒྱག་གི་རེད་བ། དེ་ནང་བཞིན་དགུ་བཞི་ལོ་ནས་མར་ལོག་བྱས་ནས་བཙོས་ནས། བཙོས་ནས་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་མྱོང་ནས་ད་ལྟ་ཤི་ཡས་མེད་པ་བྱས་ནས་རྒྱུན་རིང་པོ་ཞེ་དྲག་བསྡད། གལ་སྲིད་ཤི་ནས་ནི་ཕྱི་རོལ་དུ་མར་ལྷུང་བ་ཡིན་ན་ཡང་རུས་ཁོག་དེ་ཚོ་ཡར་རུག་རུག་ཟེར་ནས་ཡང་དམྱལ་བ་པའི་སེམས་ཅན་དུ་ཆགས། ཡང་མར་བཙོས། ཡང་ལྟོ་ཟས་བྱས། ཡང་མར་བཙོས། འོ་དེ་ཚོ་བྱས་ཀྱི་བསྡད་དགོས་རེད། དེ་ཚེ་དེ་ཡིན་ན་ད་གིན་ཐར་གྲངས་ལས་རིང་འགྲོ་བྱས་ནས་དགའ་ལྡན་པའི་ལྷ་དང་། དགའ་ལྡན་པའི་ལྷ་དང་དེ་གཉིས་གཉིས་པོ་དེ་ནི་སྦྱར་གྱི་རེད། དགའ་ལྡན་གྱི་ལྷ་དང་སྦྱར་དགོས། ད་རབ་ཏུ་ཚ་བ་ཟེར། རབ་ཏུ་ཚ་བ་ཟེར་མཁན་དེ་ཡང་དེ་ལྕགས་ཟངས་ཆེན་པོ་དེ་འདྲ་ནང་བཙོས་པ་དེ་ཡང་ཡོད་པ་བྱས། དེ་སྐོར་ལ་ལྕགས་ཀྱི་གསལ་ཤིང་རྩེ་གསུམ་པ་དེ་འདྲ་ནི་རང་གི་ཕོ་ནང་ཡར་བཙོས་བྱས། ཕོ་ནང་ཡར་བཙོས་བྱས་ནས་ནི་དཔུང་པ་གཡས་གཡོན་གཉིས་དང་སྤྱི་བོ་དེ་འདྲ་ལ་ཡར་ཐོན་ནས་ནང་ལོགས་ལ་ལྕགས་ཀྱི་གསལ་ཤིང་རྩེ་གསུམ་པ་དེ་ནང་ལོགས་ལ་མེ་འབར། ཨ་ནི་སྤྱི་བོ་ཡར་ཐོན་བཞག་མཁན་དེ་ཚོ་ལ་མེ་འབར་བྱས་ནས། ཕྱི་ལོགས་ལ་ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བ་ལ་སོགས་པ་དང་། དེ་ནས་ལྕགས་ཀྱི་ཟངས་ཆུ་ཁོལ་མ་ལ་སོགས་པ་དེ་ཚོའི་ནང་དུ་བཙོས་དགོས་རེད་བ། ནང་ལོགས་ལ་ནི་ལྕགས་ཀྱི་མདུང་རྩེ་གསུམ་པ་དེ་འདྲ་ཡར་བཙོས་བྱས་ནས་འོ་དེ་འདྲ་མྱོང་དགོས་ཡ། འོ་དེ་རབ་ཏུ་ཚ་བ། ཡང་འགའ་ཞིག་འགའ་ཞིག་ལ་ལྕགས་ཀྱི་པང་ལེབ་ནང་ལ་ནི་མར་ཉལ་བཅུག་བྱས་ནས་ང་རང་ཚོ་སྲིན་བལ་གྱི་གདོང་ཤེལ་བསྒྲིལ་བ་ནང་བཞིན་ཅན་ལྕགས་པང་ལེབ་ནང་ལ་ཡར་བསྒྲིལ་ནས་རིལ་རིལ་བཟོས་ནས་འོ་དེ་ཚོ་བྱས་ནས་མྱོང་ཡ། ཡང་འགའ་ཞིག་འགའ་ཞིག་ལ་ནི་ལྕེ་ལེ་སྐོར་ལ་མུན་པ་བརྒྱབ། ལྕེ་ལེ་ཐོག་ལ་ནི་ལྕེ་ལེ་དེ་དཔག་ཚད་པའི་མང་པོ་ཆེན་པོ་ཞེ་པོ་ཅིག་དེ་འདྲ་རེད་ཅེ་ནས་ལྕགས་ཀྱི་གསལ་ཤིང་རབ་ཏུ་འབར་བ་དེ་ཚོས་ཕར་དྲངས། དེ་སྐོར་ལ་ནི་མུན་པ་རྒྱག་མཁན་དེ་ཚོ་གིས་ལྕགས་རབ་ཏུ་འབར་བ་དེ་འདྲ་གིས་ང་རང་ཚོ་ད་ལྟ་གླང་མགོ་གི་ཞིང་ཁ་མུན་པ་རྒྱག་པ་ནང་བཞིན་བྱས་ནས་མུན་པ་རྒྱག་ཡོད། ཡང་འགའ་ཞིག་འགའ་ཞིག་ལ་མཆོད་རྟེན་ཆེན་པོ་དེ་འདྲ་བས་མེ་འབར་དེ་གིས་དེ་འདྲ་འོག་ལ་མནན་བྱས་ནས་དབུགས་གཏོང་ཡང་གཏོང་མ་ཐུབ་པ་བྱས་ནས་མར་མནན་ནས་ལྗིད་ཁོག་ཚ་པོ་ཆགས་ཡ་དེ་འདྲ། འགའ་ཞིག་འགའ་ཞིག་ལ་ལྕགས་ཀྱི་བྱེ་མ་ནང་ལ་ཏོག་ཙམ་ཐར་བས། ལྕགས་ཀྱི་བྱེ་མ་ནང་ལ་ཏོག་ཙམ་བླུགས་བྱས་ནས་ནི་ཏོག་ཙམ་བཏང་དུས་ཁོ་ལ་མེ་ལྷ་འབར་ནས་འོ་ཏོག་ཙམ་བསྡད་དགོས་ཡ། འོ་དེ་འདྲ་གིས་ནི་སྡུག་བསྔལ་འདྲ་མི་འདྲ་རྣམ་པ་སྣ་ཚོགས་མྱོང་རྒྱུ། ད་དེ་འོག་ལ་རྣམ་སྨིན་ཟེར་མཁན་དེ་རེད། རྣམ་སྨིན་ཟེར་དེ་ཁོ་རང་ཚེ་ཁོ་རང་རང་གི་རྣམ་སྨིན་ཟེར་དེ་སྡུག་བསྔལ་གྱིས་མི་མནར་ཡ་གི་སྐད་ཅིག་ཀྱང་མེད་པ་ཡིན་ཙང་ཁོ་ལ་རྣམ་སྨིན་ཟེར་བ། སྡུག་བསྔལ་གྱིས་མི་མནར་ཡ་གི་ངལ་གསོ་རྒྱག་ཡ་ཁྱོན་ནས་མེད་པ། སྐད་ཅིག་མ་གཅིག་ཡང་ངལ་གསོ་རྒྱག་ཡ་མེད་པ། དེ་ལ་རྣམ་སྨིན་ཟེར་བ། འོ་དེ་རྣམ་སྨིན་དེ་ཡིན་ན་ནི། ཕྱོགས་བཞི་ཀ་ནས་མེ་འབར། ལྟེ་འོག་གཉིས་ལ་མེ་འབར། ཁོག་པ་ནང་ལོགས་མེ་འབར་བྱས་ནས་ཚང་མ་ཐམས་ཅད་ཕྱི་ནང་ཚང་མ་ཐམས་ཅད་མེ་འབར་ནས་ད་རང་གི་དམྱལ་བའི་སེམས་ཅན་གྱི་ལུས་དང་དམྱལ་བའི་གི་མི་དེ་ཡིན་ཟེར་གྱི་དབྱེ་བ་ཙམ་ཡང་ཕྱེ་མི་ཐུབ་པ། དབྱེ་བ་ཙམ་ཡང་ཕྱེ་མི་ཐུབ་པ་བྱས་ནས་མི་དང་ལུས་གཉིས་པོ་དེ་ངོ་བོ་དབྱེར་མེད་ཅིག་ལ་གྱུར་ནས། ངོ་བོ་དབྱེར་མེད་ཅིག་ལ་གྱུར་ནས་བསྡད། ད་སེམས་ཅན་ཡིན་པ་ག་འདྲ་ཟེར་ངོ་ཤེས་ཀྱི་རེད་ཟེར་ན་ཁོ་ཨ་ཚ་ཟེར་གྱི་ཚ་སོང་ཟེར་གྱི་སྐད་ཙམ་ཞིག་གྲག་ཐུབ་པ། འོ་དེ་ཙམ་མ་གཏོགས་བྱིས་པ་གཟུགས་ལྟ་ཙམ་གྱུར་ནས་མེད་པ་ཞིག་གང་ག་ལྕགས་ཀྱི་མེ་ཁོ་རང་རང་གི་ངོ་བོ་ལ་གྱུར་བསྡད་ཀྱི། དེ་འདྲ་ལ་རྣམ་སྨིན་ཟེར་བ་རེད། ད་སེམས་ཅན་དམྱལ་བ་ཆེན་པོ་ཟེར། ཚ་དམྱལ་བརྒྱད་པོ་དེ་ཡིན་ན་སྡུག་བསྔལ་ནང་ལོགས་རིགས་མི་འདྲ་དེ་ཚོ་ཡོད་ཡིན་པ་རེད། ད་དེ་ཡི་ཕྱི་རོལ་དུ་དམྱལ་བ་རེ་རེ་ལ་ཡང་དེ་ནས་ཉེ་འཁོར་བའི་དམྱལ་བ་བཞི་བཞི་ཡོད་རེད་བ། ཉེ་འཁོར་དམྱལ་བ་བཞི་བཞི། རོ་མྱགས་ཀྱི་དོང་ག་རེ་ཟ་མེ་མར་གྱི་འོབས་ཟེར་མཁན་དང་། རོ་མྱགས་ཀྱི་དོང་ཟེར་མཁན་དང་། སྤུ་གྲི་དག་པའི་ལམ་ཟེར་ནམ་དང་། ཆུ་བོ་རབ་མེད་ཟེར། དེ་འདྲ་བཞི་རེ་བཞི་རེ་དེ། ལྕགས་རི་ནང་ལྕགས་རི་བཞིས་བསྐོར་བཞག་ནས་བྱས། དེ་དམྱལ་བ་ཆེན་པོ་དམྱལ་བ་ཆེན་པོ་བརྒྱད་པོ་རེ་རེ་ལ་ཡང་དེ་འདྲ་ལྕགས་རི་བཞི་རེ་བཞི་རེ་བྱས་བསྐོར་བསྡད་ཀྱི་བྱས། དེ་བསྐོར་ནས་ག་རེ་བྱས་རེད་ཟེར་ན། ང་རང་ཚོ་བུ་ལོན་ལ་མ་སོང་ན་བུ་ལོན་གྱི་མ་རྩ་འདྲ་དེ་ཡོད་རེད་བ། ང་ཚོ་སྡིག་པ་བསགས་ནས་སྡིག་པ་གི་མ་རྩ་བྱས་ཡོད་རེད་བ། དེ་དམྱལ་བ་ཆེན་པོ་དེ་ཚོ་ན་མྱོང་། སྡིག་པ་གི་སྐྱེད་ཀ་ཡི་ཚོད་འདྲ་དེ་ཉེ་འཁོར་བའི་དམྱལ་བ་དེ་འདྲ་ན་མྱོང་གི། ཉེ་འཁོར་བའི་དམྱལ་བ་དེ་འདྲ་ན་མྱོང་གི་ཡིན་པ་རེད། ད་དམྱལ་བ་ཆེན་པོ་ནང་བསྡད་དེ་ཀྱི་དཔེར་ན་རྣམ་སྨིན་ཡིན་ན་འདྲ་ག་འདྲ་ཡིན་ན་འདྲ། ནམ་ཞིག་ཡིན་ཚེ་ན་ཁོ་ཚེ་གི་འཕེན་པ་དེ་ཟད་ནས་ལས་ཀྱི་ནུས་པ་དེ་ཟད་ནས་ད་ཐར་སོང་སོང་སོང་རང་བྱས་ཕྱི་རོལ་དུ་མར་བུད་འགྲོ་དགོས། བུད་འགྲོ་དུས་ཁོ་ལ་བུད་ནས་ཐར་ས་ཁྱོན་ནས་ཡོད། ད་དེ་འདྲ་ཅིག་ལ་ནི་མེ་མར་གྱི་འོབས་ཟེར་མཁན་དེ་ལ་སླེབས་ནས་པུས་མོ་མན་ཆད་གང་ག་བས་བཟོས་བསྡད་མཁན་གྱི་མེ་ཐག་དམར་ཆུར་ཟེར་ལྕགས་ཀྱི་མེ་ཐག་དེ་འདྲ་འབར་བསྡད་མཁན་གྱི། ཏོག་ཙམ་རྐང་པ་མར་བཙུགས་འགྲོ་དུས་པུས་མོ་བར་དུ་ཁོ་ཡི་བྱེ་མ་སྐེ་ལ་ང་རང་ཚོ་རྐང་པ་བཅུག་པ་ནང་བཞིན་བྱས་ནས་པུས་མོ་བར་དུ་སླེབས་བསྡད་མཁན་གྱི། རྐང་པ་ཡར་འཐེན་འགྲོ་དུས་ནི་ཤ་ཚང་མ་ཐམས་ཅད་ཞུ་བྱས་ནས་རུས་ཁོག་འབའ་ཞིག་མ་གཏོགས་མ་ལྷག་བྱས། ཡང་རྐང་པ་གཞན་པ་དེ་མར་འཛུལ་དུས་རྐང་པ་གཞན་པ་དེ་ད་ག་ནང་བཞིན་བྱས། འོ་ཏོག་ཙམ་བྱས་ནས་ཡང་སུ་གི་སུ་གི་ཅན་གཉིད་ཉོན་གི་བྱས་བྱས་ནས་ལོ་སྟོང་ཕྲག་ནས་སྟོང་ཕྲག་ཏོག་ཙམ་བྱས་ནས་ནི་མེ་མར་གྱི་འོབས་ཟེར་མཁན་དེ་ནི་མྱོང་བྱས་ནས་སླེབས་ས་ཁྱོན་ནས་ཡོད་མ་རེད། ག་ཚོད་འགྲོ་ནས་འགྲོ་ནས་སླེབས་ཡ་ཁྱོན་ནས་མེད་པ་བྱས་འོ་ཏོག་ཙམ་མྱོང་། དེའི་ལས་ཀྱི་ནུས་པ་དེ་ནམ་ཞིག་ཟེར་ན་ཟད་ནས་དེ་ཟད་ཟེར་ན་ནི་རོ་མྱགས་ཀྱི་དོང་ཟེར་མཁན་དེ་སླེབས། རོ་མྱགས་ཀྱི་དོང་ཟེར་མཁན་དེ་སྐེ་མན་ཆད་བས་འདམ་སྐེ་ལ་བས་བྱིང་བསྡད་མཁན་ཅིག་འདམ་སྐེ་ལ་བྱིང་ནས་བས་དོང་ཆེན་པོ་ཞིག་གི་ལ་འགྲོ་ནས་འགྲོ་ནས་ནི་ག་ཚོད་འགྲོ་ནས་སླེབས་ཡ་མེད་བསྡད་མཁན། དེ་ཆུ་ཆེན་པོ་དེ་ནི་བཙོག་པ་ཞེ་དྲག་ཡོད་པ་དེ་ནི་འབུ་ཆུ་གནོད་བྱེད་ཟེར་མཁན་ལྕགས་ཀྱི་ཆུ་ཡོད་མཁན་ཆུ་དེ་སྣུམ་པོ་ཞེ་དྲག་ཡོད་པ་ཁབ་ནང་བཞིན་བྱས་བྱས་ནས་དེ་ཚོ་ལུས་ལ་བཙབ་བྱས་ནས་མདུན་ནས་ནི་རྒྱབ་ལ་འཛུལ་འགྲོ་མཁན་འདྲ་མི་བྱེད། རྒྱབ་ལ་ནི་མདུན་ལ་འཛུལ་འགྲོ་མཁན། གཡས་ནས་གཡོན་ལ་འཛུལ་འགྲོ་མཁན་བས་ཨེ་ཀོ་སྤོས་བྱས་ཨེ་ཀོ་སྤོས་ནས་བས་ཚ་ཤ་རྒྱབ། དེ་འདྲ་ཅིག་ལ་ལོ་སྟོང་ཕྲག་དེ་འདྲ་མང་པོ་འགྲོ་དགོས་པ་རེད། དེ་རོ་མྱགས་ཀྱི་དོང་ཟེར་མཁན་དེ་ཡིན་པ་རེད། ད་དེ་ལས་ལས་ཀྱི་ནུས་པ་དེ་རྫོགས་ནས་དེ་ལས་ཅིག་ཐར་སོང་སོ་སོ་རྣམས་ཀྱིས་བྱས་དེ་ཀུན་ལ་ནི་སྤུ་གྲི་བཏགས་པའི་ལམ་ཟེར་མཁན་དེ་རེད། སྤུ་གྲི་བཏགས་པའི་ལམ། སྤུ་གྲི་བཏགས་པའི་ལམ་ཟེར་མཁན་དེ་སྤང་སྔོན་པོ་འདྲ་མི་བྱེད། སྤང་སྔོན་པོ་ཡིད་དུ་འོང་བ་དེ་འདྲ་འདྲ་མི་བྱེད་མཐོང་། ད་དེ་སྐད་ལས་སྤང་ཅིག་འདུག་སོང་སོ་རྣམས་ཀྱིས་དེ་ཕར་འགྲོ་དེ་ཀུན་ལ་ནི་རྩྭ་ཚང་མ་དང་དེ་སྤུ་གྲི་ཆགས། ལྕགས་པའི་ཤིན་ཏུ་རྣོན་པོ་གི་གྲི་དེ་འདྲ་ཅིག་ཆགས་ནས། དེ་སྐད་ལས་རྐང་པ་བཞག་འགྲོ་དེ་ནི་རྐང་པ་བས་སྡུག་པོ་མང་པོ་བཙོང་བྱས་ནས་བས། ང་རང་ཚོ་ཚེར་མ་དཀྱིལ་ལ་རྐང་པ་བརྒྱབ་དུས་སྐབས་ལ་ཞེ་དྲག་ཚ་གི་འདུག་ཨང་། ཁོ་ལྕགས་ཀྱི་ཚེར་མ་ལྕགས་ཀྱི་གྲི་རྣོན་པོ་ཞེ་དྲག་ཡོད་ཙང་དེ་དཀྱིལ་ལ་བརྒྱབ་དུས་སྐབས་ལ་བས་སྡུག་པོ་མང་པོ་གཤགས་འགྲོ་གི། འོ་སྤུ་གྲི་ལྟ་བུའི་ལམ་ཟེར་མཁན་དེ་ཡིན་པས། ད་སྤུ་གྲི་ལྟ་བུའི་ལམ་དེ་ནས་ཐར་ཟིན་ན་དེ་ནས་ཤལ་མ་ལིའི་སྡོང་པོ་ཟེར་མཁན། མ་རེད། རལ་གྲི་ལོ་མའི་ནགས་ཚལ་ཟེར་མཁན་དེ་རེད། རལ་གྲི་ལོ་མའི་ནགས་ཚལ། རལ་གྲི་ལོ་མའི་ནགས་ཚལ་ཟེར་མཁན་དེ་ད་ཤིང་སྡོང་ཆེན་པོ་ཅིག་འོག་ལ་འགྲོ་བའི་སྣང་བ་འདྲ་མོ་ཞིག་ཤར། དེ་སྣང་བ་ཤར་ད་ཤིང་སྡོང་ཆེན་པོ་དེ་འོག་ལ་སླེབས་ད་ཤིང་གི་ལོ་མ་མར་ཟགས་པའི་སྣང་བ་འདྲ་མོ་ཞིག་ཤར་དེ་སྐབས་ལ་ནི་རལ་གྲི་གི་ཆར་པ་བབས་ནས་རང་གི་ལུས་དེ་སྡུག་པོ་མང་པོ་ཅིག་ལ་བཏང་ནས་ཞིབ་ཞིབ་བཟོས་ནས། ཞིབ་ཞིབ་བཟོས་ནས་ལྟོས་སུ་ཡོད། དེ་ཞིབ་ཞིབ་བཟོས་ནས་ད་ཕར་རྒྱག་པའི་བཟོ་ལྟ་འདྲ་ཞིག་བྱས་ཚར་དེ་ནི་ཁྱི་སེར་པོ་ཟེར་མཁན་ཅིག་ཡོང་བྱས་ནས་ལྕགས་ཀྱི་མཆུ་ཡོད་མཁན་དེ་འདྲ་ཁྱི་ཅིག་ཡོང་བྱས་ནས་དེ་གིས་ཟ། ཡང་རང་ཉིད་ཡང་ཧ་མ་ནང་བཞིན་ཆགས། ཡང་དེའི་འོག་ལ་འགྲོ་དུས་ཡང་རལ་གྲི་གི་ཐོག་ཏུ་སྡུག་པོ་མང་པོ་གཏོང་། འོ་དེ་འདྲ་བྱས་ནས་ལམ་སྟོང་ཕྲག་མང་པོ་མྱོང་འདུག་ད་དེ་ཚར་སོང་ན་ལས་ཀྱི་ནུས་པ་དེ་རྫོགས་ཚར་སོང་ན་དེ་ནི་ཤལ་མ་ལིའི་སྡོང་པོ། ཤལ་མ་ལིའི་སྡོང་པོ་ཟེར་མཁན་དེ་འགྲོ་དུས་སྐབས་ལ་ཚེ་འདི་རང་གི་ངོ་ཤེས་པ་དགའ་པོ་ཉེ་པོ་འདྲ་མོ། དགའ་པོ་ཉེ་པོ་འདྲ་མོ་དང་རང་གི་ཆགས་སྲེད་སྐྱེ་ས་གི་དེ་ནས་བཟའ་ཚང་ལ་སོགས་པ་དེ་འདྲ་གི་རྣམ་པ་བསྟན་ནས་རྣམ་པ་ཤར་དེ་ཁའི་འོ་དེ་འདྲ་ཅིག་གིས་དེ་སྡོང་པོ་དེའི་རྩེ་ལ་བསྡད་ནས་ཁྱེད་རང་ཡར་ཤོག་ཟེར། ཡར་ཤོག་ཟེར་ལ། ཡར་ཤོག་ཟེར་ཙང་ཁོ་ཚེ་འདིའི་བག་ཆགས་ཡོད་པ་ཡིན་ཙང་དགའ་བ་ཆེན་པོ་ཅིག་སྐྱེས་བྱས་ནས་ལམ་སང་ཡར་འཛེགས་འགྲོ་དེ། སྡོང་པོ་དེ་ནང་ལ་ནི་སོ་གང་ག་བས་ལྕགས་ཀྱི་རལ་གྲི་དེ་ཚོ་སོ་གང་ག་ཁ་མ་ལོག་རང་གི་ལུས་སྡུག་པོ་མང་པོ་བཏང་ནས་ཡ་གི་གང་ལ་སླེབས་དེ་ཁོ་ལ་མི་ངོ་ཤེས་པ་དེ་མེད་པ་ཆགས། མི་ངོ་ཤེས་པ་དེ་མེད་པའི་ཐོག་ལ་ད་ལྟ་བྱ། ལྕགས་ཀྱི་བྱ་དེ་འདྲ་མང་པོ་ཅིག་ཡོང་བྱས་ནས་རྐང་པ་གཉིས་ལ་ཟ་བྱས་ནས་སྨན་འབྲས་དཀྲུགས་ནས་ཟས་ནས། སྨན་རིགས་དེ་འདྲ་དཀྲུགས་བྱས་ནས་ཟས་ནས་ན་ཚ་ཞེ་དྲག་བཏང་། ཡང་འོག་ལ་སླེབས་ཏེ་ངོ་ཤེས་པ་དེ་ཡང་འོག་ལ་མར་བབས་འགྲོ་དེ་ནི་ཁ་གྱེན་དུ་ལོག་ནས་རལ་གྲི་ཚང་མ་ཐམས་ཅད་ཁ་གྱེན་དུ་ལོག་ནས་ཡང་སྡུག་པོ་མང་པོ་བཏང་བྱས་འོག་ལ་སླེབས། ཡང་འོག་ལ་སླེབས་ཚར་དེ་ཡང་ཁོ་མེད་པ་ཆགས། དེ་འདྲ་བྱས་ནས་ཡར་འཛེགས་མར་བབས་ཡར་འཛེགས་མར་བབས་ནས་ཤལ་མ་ལིའི་སྡོང་པོ་ཞིག་དེ་འདྲ་ཅིག་ཡིན་པ་རེད་ད། ད་དེ་ལས་ཀྱི་ནུས་པ་རྫོགས་ཚར་སོང་ན་ཆུ་ཀླུང་རབ་མེད་ཟེར་མཁན་དེ་སླེབས་ནས་ཆུ་ཀླུང་རབ་མེད་ཟེར་མཁན་དེ་རྒྱུ་རྐྱེན་གྱི་ཆུ་ཤིན་ཏུ་ཚ་བ་ལྕགས་ཀྱི་ཆུ་ཚ་བ། ལྕགས་ཀྱི་ཆུ་ཚ་བ། དེ་འདྲ་བྱས་ནས་གཤིན་རྗེའི་ལས་མཁན་དེ་ཚོ་གིས་མར་དེད་ནས། མར་དེད་ཅིང་དེ་ནང་ལ་མར་བླུགས། དེ་ནང་ལ་མར་བླུགས་བྱས་ནས་ནི་ཕ་རོལ་ཏུ་ཕར་དོན་ཁ་འགྲོ་དུས་སྐབས་ལ་ཕ་རོལ་ཏུ་ནི་དབྱུག་པ་དང་། སྡོང་ལོ་ལ་སོགས་པ་དེ་ཚོ་གཟེངས་དེ་གིས་ཚུར་དོན་ལ་མ་བཅུག་བྱས་ནས་བཀག་ཡང་ཕར་ཕྱོགས་བཀག་ཡིན་ཙང་ཡང་ཚུར་ཡོང་དུས་སྐབས་ལ་ཚུར་ཕྱོགས་དེ་བཀག་བྱས་ནས་ཕར་འགྲོ་ཚུར་འགྲོ་བྱས་དུས་སྐབས་ལ་ཆུ་ཁོ་རང་རང་ནང་ལ་སྡུག་པོ་མྱོང་བྱས་ནས་རང་གི་ལུས་དེ་བས་ཞུས་བྱས་ནས། ན་ཚ་བསམ་གྱིས་མི་ཁྱབ་པ་དེ་འདྲ་གཏོང་བྱས་ནས་བསྡད་དགོས་ཡོད་དེ་འདྲ། ཡང་འགའ་ཞིག་འགའ་ཞིག་ཆུ་ཀླུང་རབ་མེད་དེ་ནས་ཚུར་བཏོན་བྱས་ནས་སྐམ་པོ་བྱས་ནས་བཞག་ནས་ཁྱེད་རང་ག་རེ་འདོད་ཀྱི་འདུག་ཟེར། ང་ཁ་སྐོམ་སོང་ཟ་སྙིང་འདོད་ཀྱི་འདུག་གྲོད་ཁོག་ལྟོགས་སོང་ཟེར་དུས་སྐབས་ལ་ལྕགས་ཀྱི་ཐོ་ལུམ་རབ་ཏུ་འབར་བ། ལྕགས་ཀྱི་ཁུག་མ་དེ་འདྲ་ཁ་ནང་བླུགས་བྱས་ནས་ནང་ལོགས་ནང་ཆ་ཚང་མ་ཐམས་ཅད་བཞུས་འགྲོ་ཡ། དེ་འདྲ་གི་སྡུག་བསྔལ་མྱོང་བསྡད་ཀྱི། དེ་བཞི་པོ་དེ་ལ་དེ་ནས་ཉེ་འཁོར་བའི་དམྱལ་བ་བཞི་ཟེར། ཉེ་འཁོར་བའི་དམྱལ་བ་བཞི་པོ་དེ་གྲངས་ཀ་བརྒྱབ་དུས་ཟེར་བ་མེ་དམར་གྱི་འོབས་ཟེར་དེ་གཅིག་ཟེར། དེ་ནས་རོ་མྱགས་ཀྱི་དོང་ཟེར་གཅིག་ཟེར། སྤུ་གྲི་ལྟ་བུའི་ལམ་གསུམ་ཟེར་དེ་མཚོན་ཆ་གི་གནོད་པ་གཅིག་པ་ཡིན་ཙང་དེ་གསུམ་པོ་དེ་གཅིག་ལ་བརྩིས་པ་རེད། སྤུ་གྲི་ལྟ་བུའི་ལམ་རལ་གྲི་ལོ་མའི་ནགས་ཚལ་ཤལ་མ་ལིའི་སྡོང་པོ་ཟེར་དེ་གསུམ་པོ་དེ་མཚོན་ཆ་གི་གནོད་པ་གཅིག་པ་ཡིན་ཙང་གཅིག་ལ་བརྩིས། ཆུ་ཀླུང་རབ་མེད་ཟེར་དེ་གཅིག་ལ་བརྩིས་པས་དེ་བཞི་པོ་དེ་ཉེ་འཁོར་བའི་དམྱལ་བ་ཟེར། ཨོ་ཏོ་སུ་ཡིན་པ་རེད། ཉེ་འཁོར་བའི་དམྱལ་བ་ཟེར། དེ་ནས་ཨ་ལས་དེ་བར་དུ་བཞག་བྱས་ནས་ཁ་ཐོག་དེ་ས་བཅད་དེ་སུ་ཀློག་རྒྱུ་བས་རྒྱས་བཞག་དེ་ཀློག་ཁོ་ཐག་བྱེད་བ་དེ་འོ་12000་ན་མནར་མེད་པའོ་ཟེར་བྱེད་རོ། ཧོ་དེ་བརྩི་ཡས་དེ་དང་དེ་བརྩི་ཡས་གཉིས་པོ་དེ་ཏོག་ཙམ་འདྲ་གོ་མ་རེད། དེ་འོ་12000་ན་ཟེར་དེ་ནང་བཞིན་བརྩིས་པ་ཡིན་ན། སེམས་དམྱལ་བ་མནར་མེད་དུ་ཡོད་པའི་དབང་དུ་བཏང་བ་ཡིན་ན་ཨ་ནི་བར་ཐག་ལ་དཔག་ཚད་4000་4000་ཡོད་རེད་བ། དཔག་ཚད་4000་4000་ཡོད་རེད་བ། 4000་4000་ཡོད་པའི་ཡིན་ཟེར་ཙང་ཨ་ནི་དམྱལ་བ་ཡང་སོས་དེ་ད་ལྟ་ང་རང་ཚོ་མི་ཡུལ་ལས་ཡར་མཐོ་ཙམ་ཅིག་ཡོད་དགོས་ཀྱི་ཡོད་རེད་བ། མི་ཡུལ་ལས་ཡར་མཐོ་ཙམ་ཡོང་དགོས་ཀྱི་རེད། ས་གཞི་ཐམས་ཅད་དང་རི་ཐམས་ཅད་ཀྱང་ལྕགས་ལ་ཁ། གྲང་བའི་གྲང་བའི་རེག་བྱ་མྱོང་བའི་སྣང་བ་དེ་འདྲ་ཞིག་ཤར་གྱི་ནི་ང་འཁྱག་གི་འདུག་ཟེར་ནས། དེ་འདྲ་བྱས་ཟེར་ན་ཨ་ནི་ཚ་པོ་ཅིག་ན་སླེབས་རོགས་བྱས་ན་བསམ་སོ་ནམ་ཅིག་སེམས་ནས་དྲན་གྱི་རེད་བ། དེ་ལམ་སང་དམྱལ་བ་ཚ་དམྱལ་ནང་སྐྱེ་བའི་གི་ཨ་ནི་ལས་དེ་ལ་གསོས་བཏབ་ཚར། དེ་མ་ཐག་པ་ལམ་སང་ཚ་དམྱལ་གྱི་ལས་དེ་ལ་གསོས་བཏབ་བྱས་ནས་ལས་མང་པོ་ཡོད་ཡིན་ན་ནི་གཅིག་ལ་གདམ་ཁ་བཏང་བ་རེད་ད། ང་རང་ཚོ་སྣོད་ཆས་གཅིག་ནང་ལ་འབྲུ་རིགས་མང་པོ་ཅིག་བླུགས་བཞག་ཡིན་ན་དེ་གཅིག་ལ་འབྲུ་རིགས་གཅིག་འབྲུ་བའི་ནང་བཞིན་ཡིན། འཁྱག་གི་འདུག་བསམ་སོ་ནམ་ཅིག་ད་ལྟ་རང་ཚ་པོ་ཅིག་ན་སླེབས་ཀྱི་ན་བསམ་སོ་ནམ་དྲན་ད་ལམ་སང་ཚ་དམྱལ་གྱི་ཚ་དམྱལ་ནང་སྐྱེ་བྱེད་ཀྱི་ལས་དེ་ལ་གསོས་བཏབ་ཚར། གསོས་བཏབ་ནས་ཨ་ནི་ལས་ཀྱི་ནུས་པ་མཐུ་སྐྱེས་སུ་སོང་བ་རེད་བ། ལས་ཀྱི་ནུས་པ་མཐུ་སྐྱེས་སུ་སོང་བ་དེ་རྟེན་འབྲེལ་ཡན་ལག་12འི་ནང་ནས་10པ་སྲེད་པ་ཟེར་གྱི་འདུག་བ། 10པ་སྲེད་པ་ཟེར་གྱི་འདུག་བ། འོ་དེ་འདྲའི་ལས་དེ་ནི། དེའི་གཞུག་གུ་དེ་ལམ་སང་ཚ་དམྱལ་ནང་སྐྱེ་གི་རེད་བ། འོ་དེ་ལས་གསོས་བཏབ་ཚུལ་དེ་དེ་ཡིན་པ་རེད། འཆི་བ་ཡིན་ན་ཚ་པོ་མེད་རེད་ཅེ་ན་འགྲིག་གི་རེད་དེ། ང་རང་ཚོ་མི་ཡི་མེ་ལས་བདུན་འགྱུར་གྱིས་ཚ་གི་རེད་ཟེར། ཞེ་དྲག་ཚ་པོ་ཞེ་དྲག་རེད་ཟེར། དེ་དང་མི་ཡི་མེ་གཉིས་བསྡུར་ན། མི་ཡི་མེ། དམྱལ་བ་མེ་ཡི་ཚོད་ལ་ཙན་དན་ཀུ་ཤ་ཤ་ཡི་ཆུ་ཡི་ཚོད་ཙམ་དུ་བསིལ་བ་ཡོད། མི་ཡུལ་ན་མེ་དེ་ཚོ་ཧ་ཅང་ནས་བསིལ་པོ་ཞེ་དྲག་རེད་ཟེར། དམྱལ་བ་མེ་ལ་བལྟ་གི་ཡིན་ན་ཙན་དན་ཀུ་ཤ་ཤ་ཡི་ཆུ་ནང་བཞིན་བྱས་ནས་བསིལ་པོ་ཞེ་དྲག་རེད་ཟེར། ང་མོའུ་འགལ་གྱི་བུ་ཟེར། ཚ་དམྱལ་གྱི་མེ་སྟག་ཆུང་ངུ་ཞིག་མི་ཡུལ་དུ་སྣང་ནས་རྒྱ་མཚོའི་འགྲམ་ན་བཞག་པས་མི་ཐམས་ཅད་ཚ་བས་མྱོང་ནས་ འདོད་མི་ཆགས་པ་ལྟ་བུ་འབྱུང་བ་ཞིག་ཡིན། དེ་འདྲ་མི་ཡི་དཀྱིལ་དུ་སྐྱེས་ཀྱང་དེ་མ་ཐག་རྣམ་སྨིན་དུ་ལྷག་མེད་དུ་ཚིག་འགྲོ་བས། གཟུགས་པོ་ཆུང་ངུ་ཞིག་ཡིན་ན་དྲག་མོད། གཟུགས་པོ་ནི་རིགས་རྒྱུད་ཙམ་དུ་ཧ་ཅང་ཆེན་པོ་ཡོད། དེ་ཡང་རང་ཅག་འགའ་ཡི་རྐང་མཐིལ་གྱི་པགས་པ་མཁྲེགས་པ་ཡོད་པ་དེ་འདྲ་ཞིག་ཡིན་ན་ཅང་དྲག།